ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་གཟའ་ཉི་མའི་གླེང་མོལ་གྱི་ད་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་ང་ཚོའི་གི་དཔེ་དེབ་ངོ་སྤྲོད་ཟེར་གྱི་ཡོད་རེད། འོ་འདི་ཞུ་ཡ་རེད། ཨ་ནི་ད་དཔེ་དེབ་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འཇ་པན་གྱི་ཚན་རིག་པ་གྲགས་ཅན་ད་ལྟ་ཨ་རིའི་མི་སེར་ཡིན་པ་ཅིག་ག་རེ་ཟ། མི་ཆི་ཡོ་ཀ་ཀུ་ལབ་ཁོ་གི་ད་ལྟ་ཨིན་ཇི་སྐད་ནང་ལ་ཡིན་ན་དེབ་འདི་གི་མིང་འདི་The God Equation ལབ་འདི་ཨ་ནི་ཡོངས་ཁྱབ་ཀྱི་དམ་པའི་མཉམ་རྩིས་ཟེར་གྱི་དེབ་འདི་རེད། ཨ་ནི་ད་འདི་གི་བརྗོད་བྱ་གི་ནང་དོན་སྙིང་བསྡུས་འདི་ད་ལྟ་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་འདུག་ཨ་ནི་ངོ་སྤྲོད་ཞུ་གི་རེད། འདི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་ཚང་མ་གིས་འདི་ལ་ག་རེ་ཟེར་བ་ད་དོ་སྣང་ལྡན་པའི་ཐོག་ནས་གསན་རོགས་བྱེད་ཞུ་ཡ་དང་། ཨ་ནི་ཡང་རྗེས་མ་ནས་འདི་འདྲའི་ང་ཚོའི་ད་ལྟ་གཟའ་ཉི་མའི་གླེང་མོལ་གྱི་ད་ལྟ་ལེ་ཚན་འདི་ཨ་ནི་མུ་མཐུད་ནས་ཡོང་གི་རེད། དེ་འདྲ་ཡིན་དུས་ཡང་རྗེས་མ་ནས་ད་སློབ་མ་ཚོའི་གི་ནང་ལོགས་ནས་ཡང་དེབ་འདི་འདྲའི་ད་ནམ་རྒྱུན་སོ་སོའི་གི་དགའ་བོ་བྱེད་ས་གི་དེབ་འདི་འདྲའི་ཡང་ཨ་ནི་ངོ་སྤྲོད་འདྲ་བོ་དང་དེ་འདྲའི་གི་ཨ་ནི་ད་ལྟ་ང་ཚོ་ཚན་རིག་འཛིན་གྲྭ་ནང་ལ་འདུག་བྱེད་འདོད་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་འདུག་ལན་སྤྲད་རོགས་བྱེད་ཞུ་ཡ་ཡིན། ད་འདི་མ་ཡིན་པའི་ཡང་སོ་སོ་གི་དགའ་ཕྱོགས་དང་དེ་འདྲའི་གི་ད་ནམ་རྒྱུན་སྙན་ངག་འབྲི་ཡ་རེད། འདི་མ་ཡིན་པའི་རྩོམ་འབྲི་ཡ་རེད། འདི་མ་ཡིན་པའི་ད་སོ་སོ་གི་དགའ་ཕྱོགས་ཀྱི་ཨ་ནི་དེ་འདྲའི་ག་འདྲ་ཅིག་ཡོད་པ་ཡིན་ན་ད་དེ་ཚོ་ཡང་གཞན་པ་ལ་འདུག་ངོ་སྤྲོད་ཞུ་ཡས་ཀྱི་འདོད་པ་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་གསུང་གནང་རོགས་གནང་། ཨ་ནི་ང་ཚོ་འདུག་ད་ལྟ་གཟའ་ཉི་མའི་གླེང་མོལ་འདི་བརྒྱུད་བྱས་ཨ་ནི་རྣམ་པ་ཚོ་ལ་གོ་སྐབས་ཕུལ་གྱི་ཡིན། ཨ་ནི་སོ་སོ་གི་ད་ངག་རྩལ་སྦྱང་ཡས་ཀྱི་ཆེད་དུ་རེད། ད་འདི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། གཟའ་ཉི་མའི་གླེང་མོལ་འདི་བྱེད་དགོས་ཡ་འདི་གཙོ་བོ་ག་རེ་ཟེར་ན་ཨ་ནི་རྣམ་པ་ཚོ་གི་ནང་ནས་ད་རྗེས་མ་ཡང་འདི་འདྲའི་གཏམ་བཤད་བྱེད་དགོས་ཡ་དང་འདི་འདྲའི་མང་པོ་ཅིག་འཁེལ་གྱི་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་གི་ད་སྔོན་འགྲོའི་གི་ད་ག་རེ་ཟེར་དགོས་རེད། སྦྱོང་བརྡར་གྱི་ཚུལ་ལ་ཨ་ནི་ང་ཚོ་ད་ལྟ་འདུག་ལས་རིམ་འདི་གྲ་སྒྲིག་བྱེད་ཀྱི་ཡོད་རེད། ཅེས་པ་ནང་བཞིན་ཨ་ནི་འདི་ནང་ལོགས་ལ་ཡང་རྣམ་པ་ཚོ་མཉམ་ཞུགས་གནང་རོགས་གནང་ཟེར་གྱི་འདུག་འབོད་སྐུལ་དང་འདི་འདྲ་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་ད་གཟའ་ཉི་མའི་ལས་རིམ་འདི་རིམ་པ་ཁ་ཤས་ཤིག་འགྲོ་ཚར་རེད། ཨ་ནི་དེ་རིང་གི་གཟའ་ཉི་མའི་ལས་རིམ་འདི་གོང་དུ་ཞུས་པ་ནང་བཞིན་ཨ་ནི་དཔེ་དེབ་ངོ་སྤྲོད་ཞུ་ཡ་རེད། དཔེ་དེབ་འདི་ནང་ལོགས་ལ་ཨ་ནི་དཔེ་དེབ་འདི་ཨ་ནི་ད་ལྟ་དམ་པའི་མཉམ་རྩིས་ཟེར་ཡ་གི་ད་དངོས་ཁམས་སྒང་ན་ཨ་ནི་ཡོངས་ཁྱབ་ཀྱི་སྐད་གྲགས་ཡོད་བཞག་པའི་དེབ་ཅིག་རེད། ཨ་ནི་འདུག་སེ་ངོ་སྤྲོད་ཞུ་ཡ་རེད། བྱས་ཙང་ཨ་ནི་འདི་ངོ་སྤྲོད་ཞུ་ཡ་ལ་ཨ་ནི་རྒན་ཚེ་རིང་སྒྲོལ་མ་ལགས་འདུག་གསུང་རོགས་གནང་ཟེར་གྱི་ཞུ་ཡ་ཡིན། ཨོ་ལགས་སོ་རྒན་ལགས། ད་ང་དང་པོ་ཤེར་བྱེད་ཀྱི་ཡིན། ད་ངའི་སི་ཀི་རིན་དེ། འདི། འདི་རེད། ད་རིང་ག་ལ་བ་རྒན་ལགས་ཚང་མ་ལ་འདི་ལ་མཉམ་ཞུགས་བྱས་པ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ངས་ཀྱི་དང་པོ་འདི་ག་ལ་བ་རེད། དེབ་འདི་མཐོང་བ་དང་ང་རང་ཅིག་རྒན་ལགས་ཁྱེད་ཚོ་མཉམ་དུ་ལ་ཅིག་གྲོས་བསྡུར་རེ་བྱེད་སྙིང་བྲོ་སོང་། ངས་ཀྱི་དབང་ལྡན་ལ་སྐད་ཆ་བྱས་ཁྱེད་ཀྱི་དབང་ལྡན་ལ་ཡིན་ད་ཡིན་ལ། ཨ་ནི་བྱས་ནས་དངོས་གནས་བྱས་ན་འདི་ངས་བདུན་ཕྲག་འདི་བྱས་བྱས་རིང་ནས་ང་ཁམས་དེ་ཚང་མ་ཀློག་ཚར་མ་སོང་། ད་རེས་བདུན་ཕྲག་འདི་ཚར་བ་བྱས་ཨ་ནི་ང་གང་ཐུབ་ཐུབ་ཀྱིས་ཅིག་ག་ལ་བ་མདོར་བསྡུས་བཟོས་ནས་རྒན་ལགས་ཁྱེད་ཚོ་མཉམ་དུ་ལ་གྲོས་བསྡུར་རེ་བྱེད་དགོས་དྲན་སོང་། ད་འདི་ངའི་དམིགས་ཡུལ་གཙོ་བོ་དེ་གང་ཡིན་ལབ་ན་ང་རང་གིས་འདི་ག་ལ་བ་རེད་ཀློག་བྱས་རྒན་ལགས་ཁྱེད་ཚོ་ལ་དེ་ཤེས་ཐུབ་པ་ཡིན་ན་རྒན་ལགས་ཁྱེད་ཚོ་ལ་ཡང་ཅིག་ག་ལ་བ་རེད། ཨིན་ཇི་སྐད་དུ་མ་སོང་ན་ཨིན་སི་པ་ཡར་ཆགས་ཡ་ཆེད་དུ་ར། ད་ནམ་རྒྱུན་ཚན་རིག་ནང་ལོགས་ལ་ཅིག་ག་རེ། ང་ཚོ་རྨང་གཞི་འགྲོ་སྒོ་དེ་ཡིན་ནའི་ཏིས་ཅིག་ཐག་རིང་པོ་ཞིག་ལྟ་བ་ཡིན་ན་ཨ་ལས་ཚན་རིག་ལས་དེ་འདི་འདྲའི་ཅིག་འགྲོ་ས་འདུག་ད་བསམ་ཡ་གི་དེ་འདྲའི་འགྲོ་འཆར་སྣང་ལས་དང་མཉམ་དུ་ལ་ཨ་ནི་ག་ས་འདི་གི་ག་ལ་བ་དེ་ཕྱོགས་ལ་ཅིག་ག་ལ་བ་རེ་ཤུགས་རྒྱག་ཡ་ཡིན་ན་རེད། ཅིག་ག་ལ་བ་དེ་ལ་ཨེ་པི་རི་ཤི་ཨེཊ་ལས་རང་དེ་ལ་ག་ལ་རྗེས་སུ་ཡི་རང་ཞུ་ཡ་ཡིན་ན་རེད། དེ་འདྲའི་གི་ཕྱོགས་ལ་འགྲོ་ཡ་ཆེད་དུ་ང་རང་གི་ཀུན་སློང་འདི་རང་ཡིན་ར། ད་ང་ཚོ་འདི་མ་མགྱོགས་མགྱོགས་འགྲོ་བཞག་ན་ར་ཞིག་མ་ང་ཚོ་དུས་ཚོད་མང་པོ་ཡོད་མ་ར། འདི་ག་ཁྲིད་དུ་ལ་ན་དམ་པའི་མཉམ་རྩིས་ལ་དོ། ཁོང་ཚོ་ཨིན་ཇི་ནང་ལ་The God Equation ལ་ར། ད་ཡང་God Equation ལ་The God ལས་ད་ག་ས་འཇིག་རྟེན་ག་ས་འཇིག་རྟེན་བཀོད་པ་པོ་རང་ལ་བསམ་མ་བཏང་བྱས་ཅིག་ག་ལ་བ་རེད་མཐར་ཐུག་འགྲོ་ཅིག་ལ་དེ་འདྲའི་བསམ་བཏང་ད་ཁོ་ད་གཙོ་བོ་འགྲོ་ཆགས་བསྡད་འགྲོ་ཅིག་ར། འདི་ཡ་ག་རེ་ད་ཁོང་ཚོ་ཡི་གི་འདི་ག་རེ་གི་མཉམ་རྩིས་ཆགས་བསྡད་ལབ་ན་ཡོངས་ཁྱབ་ཀྱི་རྣམ་གཞག་རེད་ཅིག་ར། ད་འདི་ཡ་ཁོང་རང་ཚོ་འཚོལ་བཞིན་པ་ཅིག་རེད་མ་གཞི་ཡང་འདི་ད་ནི་ད་ག་ལ་བ་རེད་རག་ཚར་བ་ཅིག་ད་ད་ལྟ་ཆགས་བསྡད་ཡོད་ར། འོ་འདི་བྱས། ད་ཁོ་དེ་བྲིས་མཁན་འདི་མི་ཆིའོ་ཁ་ཁུ་ལས་ཆེ་གི་ལས་ཀྱི་དབང་འདི་ལ་ན་ཤིང་གི་དེ་རྩོམ་ཡ་དེ་ད་ལོ་རང་གསུམ་གྱི་ར་2021ནང་ལ་ཨ་ནི་2021གི་སྤྱི་ཟླ་4པ་ནང་ལ་ནིའུ་ཡོག་གི་ད་ལྟ་དཔེ་དེབ་ད་ལྟ་དེ་ཚགས་པར་ཚགས་ཤོག་དེ་ནང་ལ་སྐད་གྲགས་ཆེ་བ་གི་སྣ་ཁ་ནང་ལ་སླེབས་དེ་ར། དེ་བྱས་ཨ་ནི། དེ་ནས་མ་བྱས་ཁོ་བྱས་ར། ཁོ་མིང་ད་ལྟ་མི་ཆིའོ་ཁ་ཁུ་ལ་བྱས་ར། ཁོ་རང་ད་ལྟ་ནིའུ་ཡོག་གི་ཀོ་ལེཇ་ད་ལྟ་མཐོ་སློབ་ཀྱི་ནང་ལོགས་ལ་དགེ་རྒན་ཆེན་མོ་བྱེད་བཞིན་པ་དང་དེ་མཉམ་དུ་ཁོ་རང་ད་ལྟ་དངོས་ཁམས་ཚན་རིག་གི་ད་ལྟ་དེ་God Equation ལབ་ན་རེད། དམ་པའི་མཉམ་རྩིས་དེ་སྒང་ལ་ད་ཁོ་རང་ མཁས་དབང་ལབ་དགོས་རེད། ད་འདི་སྒང་ཉམས་ཞིབ་བྱེད་བཞིན་པ་ཅིག་རེད་ཤག་ར། འདི་ནང་བཞིན་ཁོ་རང་དེབ་མང་པོ་འདུག་དེ་ད་གི་ལེགས་གཟིགས་པ་ཡིན་ན་ར། འདི་ཅིག་འདི་ད་ག་ལ་ར་གསར་ཤོས་འདྲ་ཆགས་བསྡད་རེད། དེ་ནས་ད་ངོ་སྤྲོད་འདྲ་ཆ་བཞག་ན་ར་དཀར་ཆག་ནང་ལ་ག་རེ་བཀོད་ཡོད་ལབ་ན། ངོ་སྤྲོད་འདྲ་ཞིག་བྱས། དེ་ནས་ག་རེ་ང་རང་ཚོ་ཚན་རིག་ངོ་ཤེས་ཡོང་དེ་ག་རེ་ནིའུ་ཊོན་དང་མེག་སི་ཝེལ་ཨའིན་སི་ཊན་ཁོང་ཚོ་གསུམ་གྱིས་ད་ག་རང་ག་རང་ཙམ་གྱིས་ང་ཚོ་ལ་ག་ལབ་རེད། དངོས་ཁམས་ཚན་རིག་དང་ད་རོབ་ཙམ་འདྲ་ལབ་ན་རེད། ད་ཁོ་གི་རྨང་གཞི་འདྲ་དེ་ཁོང་ཚོ་ཆགས་འདུག་པ། ད་དེ་ནས་ང་ཚོ་ལ་གསར་པ་ག་རེ་སླེབས་འདུག་རེད། མེ་ཁེ་ནིག་སི་ག་ཚོ་ཁོན་ཊམ་མེ་ཁེ་ནིག་སི་ར་ཚད་རྡུལ་གཞུང་རིག་ལབ་དང་། དེ་ནས་མར་མུ་མཐུད་ནས་དེ་ནས་ང་ཚོ་གི་ད་ག་ལབ་རེད། ཚད་ལྡན་གྱི་དཔེ་ཚད་ལབ་དང་། དེ་ནས་ཕྲ་རྒྱུད་རྣམ་གཞག་ལབ་ཚང་མ་ད་བང་རིམ་བཞིན་ནས་ག་བ་ལ་ཐུག་གོ་རེད། ད་ཐུག་དུས་ལ་ང་ཚོ་གི་ད་ད་ལྟ་འདི་ལ་ཕྲ་རྒྱུད་རྣམ་གཞག་ལབ་ལ་ཐུག་གོ་པ། ད་འདི་ད་ལྟ་མ་སོང་ན་རྐྱེན་རྩ་དེ་མ་སོང་ན་ད་མཐོ་ཤོས་དེ་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོ་གི་ག་རེ་བརྩི་གོ་ལབ་ན་ད་ག་ལབ་ད་ལྟ་ད་བར་དུ་ད་འདི་ག་ལབ་གོ་རི་ཁྱོ་ཞིག་ཡིན་པ་འདྲ་ཞིག་ར། དམ་པའི་མཉམ་རྩིས་ལབ་ན་རེད། ད་མཐར་ཐུག་གི་མཉམ་ག་ལབ་མཉམ་རྩིས་འདི་ཡ་ག་རེ་མཐར་ཐུག་མཉམ་རྩིས་ལབ་ན་ག་འདྲ་ཞིག་ལ་གོ་གོ་ལབ་ན། འཇིག་རྟེན་ཁམས་ནང་ལ་ད་ག་རེ་ཡོད་པ་ཡིན་ན་ར། དངོས་པོ་ག་རེ་ཡོད་ན་ཚང་མ་ལོ་སྟངས་འཛིན་བྱེད་ཐུབ་མཁན་གྱི་མཉམ་རྩིས་ཅིག་ལ་གོ་དགོས་འདུག་དེ་འདྲའི་ཁོང་ཚོ་ལ་ད་ལྟ་དེ་ད་ལྟ་གསར་ཤོས་ལབ་ན་རེད། དེ་དཀའ་ལས་རྒྱག་བཞིན་པ་རེད་བ། ཚེ་རིང་བ་ཚོ། དེ་བྱས་ཨ་ནི་འདི་ལ་ད་ཁོང་ཚོ་གི་ག་ལབ་ད་ལྟ་རྐྱེན་རྩ་དེ་མ་སོང་མཐའ་མ་ཆགས་བསྡད་ཡོད་དེ་ནས་ད་ལྟ་འདི་ག་ལབ་རེད། ཚང་མ་ཁས་ལེན་པ་འདྲ་ཅིག་ཆགས་བསྡད་མ་རེད་བ། འདི་གི་ད་ཁོ་དང་འབྲེལ་བ་གི་དྲི་བ་ཁག་མང་པོ་སླེབས་ར། ད་འདི་ལ་ག་ལབ་དགག་པ་རྒྱག་མཁན་ཡིན་ན་རེད། ད་དེ་ཆོས་ལུགས་དང་འབྲེལ་བ་ཡིན་ན་རེད། དེ་ཚང་མ་འདི་ནང་ལ་ཡོད་བྱས་ར་མཐའ་མ་དེ་ལ། དེ་ནས་དང་ཤོས་དེ་ལ་ངོ་སྤྲོད་བྱས་ར། ད་ངོ་སྤྲོད་ལབ་དེ་ང་ག་འདྲ་རོ་ཅིག་གོ་དེབ་ཁོ་རང་ཡང་འགོ་ཚུགས་སྟངས་ག་འདྲ་རོ་ཚུགས་དེ་ལ་ན་ང་ཚོའི་མི་ད་ག་ལབ་རེད། མི་འགྲོ་བ་མི་ལབ་དེ་ག་ལབ་རེད། འགྲོ་བ་ཆགས་ཚར་ག་ལབ་མི་ཆགས་ནས་བྱས་ནས་ད་དེ་ནས་ཡ་བང་རིམ་འགྲོ་ཡ་སྐབས་སུ་ནས་བྱས་ནས་ཁོང་ཚོ་ལ་ག་རེ་ཡོད་ལབ་ན་གཤིས་ཀ་དེ་མ་སོང་ནས་ཅིག་ག་ལབ་གསར་པ་འཚོལ་ཡ་དང་དེ་ནས་ཤེས་བྱ་གསར་པ་རྙེད་དང་དེ་ནང་བཞིན་གྱི་ད་དངོས་ཁམས་ཚན་རིག་དང་ཡིན་ན་ཚང་མ་ག་འདྲས་དེ་ཚོ་ང་རང་ཚོའི་འཇིག་རྟེན་ཁམས་ག་འདྲས་སུ་ལས་ཀ་བྱེད་འདུག་ང་རང་ཚོའི་ཆོས་ཀྱི་དངོས་པོ་དེ་ཚོ་གི་ལས་ཀ་འདྲ་བྱེད་དུས་སྒང་ལ་ཞུ་ཡི་ད་ཉམས་ཞིབ་བྱེད་རིམ་པ་འདི་ཡོད་རེད་བ། དེ་ནང་བཞིན་གྱི་ད་ང་ཚོ་གི་ད་ཡ་གི་ལོ་རྒྱུས་ལ་ལྟ་བ་ཡིན་ན་ར་ཚན་རིག་ནང་ལོགས་ལ་ད་ཅིག་ཀླད་པ་ཡག་ཤོས་ལབ་ན་རེད། ཅིག་སྤྱང་ཤོས་ལབ་ན་རེད། དེ་ཚོ་མང་ཆེ་དངོས་ཁམས་ཚན་རིག་ནང་ལོགས་ལ་ཅིག་འཚོལ་ཡ་ཐབས་ཤེས་བྱེད་ད་ཁོང་ཚོ་གི་ད་དངོས་ཁམས་ཚན་རིག་རྣམ་གཞག་གསར་པ་འཚོལ་ཡ་ན་རེད། དེ་ནས་ཁོང་ཚོ་གི་ཅིག་ག་ལབ་རེད། ལྟ་གྲུབ་གསར་པ་རྙེད་ལབ་ད་ལྟ་གྲུབ་རང་ད་ཆགས་ཡོད་ཀྱི་མ་རེད། དེ་འདྲ་རང་ཅིག་ཁོང་ཚོ་ཐབས་ཤེས་བྱེད་འདུག་དེ་ནས་ད་འདི་ཡང་ང་ཚོ་ག་ནས་འགོ་ཚུགས་ལབ་ན་ད་ང་རང་ཚོ་གི་ནིའུ་ཊོན་དང་ང་རང་ཚོ་ཨའི་སེག་ནིའུ་ཊོན་ནས་བྱས་ནས་དེ་ནས་ང་རང་ཚོ་ད་ལྟ་ཁོན་ཊམ་མེ་ཁེ་ནིག་སི་དེ་དེ་ནས་ང་ཚོ་ད་ལྟ་ཕྲ་རྒྱུད་རྣམ་གཞག་ལབ་དེ་ཚང་མ་བརྒྱུད་ནས་དེ་ཚང་མ་ག་རེ་དང་ཐུག་འགྲོ་ལབ་ན་ད་ང་རང་ཚོ་གི་འགྲོ་བ་མི་ལབ་ན་རེད། དེ་ཚང་མ་ཅིག་གསར་པ་རྙེད་དང་དེ་ནང་བཞིན་ཨ་ནི་འཇིག་རྟེན་ཁམས་ནང་ལ་ག་འདྲས་ཞིག་འདུག་ལས་ཀ་དེ་མ་སོང་ནས་ར་ཅ་ལག་དངོས་པོ་ཡིན་ན་རེད། ཅིག་ག་འདྲས་ཅིག་འཇིག་རྟེན་ཁམས་དེ་ཆགས་པ་དེ་ག་འདྲས་ཆགས་ཡོད་མེད་ལ་དེ་འདྲའི་བསམ་བློ་འཁོར་ཡ་ད་དེ་འདྲའི་བྱས་ནས་མ་འགྲོ་ཡ་དེ་ར། འདི་བརྒྱུད་ད་འདི་གི་ལམ་ཁ་དེ་མ་སོང་ན་ད་སྔོན་མ་ནས་ཡོད་དེ་ག་འདྲ་ར། སོ་ད་ནེག་སི་ག་ལ་རེད། ང་ཚོ་གི་ནེག་སི་དེ་མ་སོང་ན་ད་ཅིག་སློབ་དེབ་དེ་མ་ཤེས་སུ་འགྲོ་བ་ད་འདི་ན་རྡོག་རྡོག་འགྲོ་འདི་ག་ལ་ཡོད་ལབ་ན་ད་ང་རང་ཚོ་གི་ཧ་གོ་བ་ནང་བཞིན་ནིའུ་ཊོན་དང་མེག་སི་ཝེལ་ཁོང་ཚོ་གཉིས་ཀྱིས་ང་རང་ཚོ་སྤྱིར་བཏང་གི་ད་ལྟ་འཛམ་གླིང་གི་ད་འགྲོ་སྟངས་ཡིན་ན་རེད། འཛམ་གླིང་གི་ད་ལྟ་བར་དུ་དངོས་ཁམས་ཚན་རིག་འདི་ཁོང་ཚོ་གཉིས་རྨང་གཞི་བཏིང་བཞག་ཡོད་རེད། འདི་ང་ཚོ་ཕལ་ཆེར་ཚང་མ་གིས་སྦྱངས་བསྡད་ཡོད་པ་ཞིག་སྦྱང་བཞིན་པ་དེ་རེད། ང་ཚོ་ནིའུ་ཊོན་དང་མེག་སི་ཝེལ་ཁོང་གཉིས་བརྟེན་ནས་ང་རང་ཚོ་ད་ལྟ་ད་འཛུགས་སྐྲུན་ག་རེ་བྱེད་བཞིན་པ་ཚང་མ་ཁོང་ཚོ་གཉིས་ལ་གཞི་བཞག་རྒྱུ་རུ་ཅིག་ཡོད་ཆགས་བསྡད་ཡོད་རེད། དེ་ཆགས་བྱས་ད་ང་ཚོ་བང་རིམ་བཞིན་འགྲོ་བ་ཡིན་ན་ཁོང་ཚོ་གཉིས་ཀྱིས་བྱས་ད་དང་པོ་ཡིན་ཁོ་གཉིས་མ་སླེབས་སྔོན་ལ་དཀའ་ལས་རྒྱག་མཁན་དཔེ་མང་པོ་བྱུང་ཡོད་རེད། དེ་ཡང་ཡེ་ཤུ་གི་དེ་ད་དབང་ཡོད་ཆེ་དྲགས་དང་ཡེ་ཤུ་གི་ད་དབང་ཐང་ཆེ་དྲགས་ལ་ར་ཁོང་ཚོའི་རྐྱེན་གྱིས་ཡ་ད་ཚན་རིག་པ་དེ་ཚོ་མང་པོ་མྱངས་ཏེ་དེ་སྐབས་སུ་མང་པོ་མྱངས་མཁན་བྱུང་བ། དཔེ་ཆ་བཞག་ན་ག་རེ་ཌེ་མོ་ཀྲི་ཊས་ཀྱི་ག་ལ་རེད། ཁོ་ད་ལྟ་ང་ཚོ་དེ་གི་ད་ལྟ་ཅ་ལག་ག་རེ་ཡིན་ན་དེ་མར་གཅིག་ཞིབ་ཚགས་ཅིག་གཏུབ་པ་ཡིན་ན་མཐའ་མ་དེ་ལ་ཨེ་ཊམ་ལབ་ཅིག་སླེབས་ཀྱི་རེད། རྡུལ་ཕྲན་ལབ་ཅིག་ར། ད་དེ་བ་དབྱེ་བ་ཕྱེ་མ་ཐུབ་ཡོད་རེད། ཁོ་གི་དེའི་རྣམ་གཞག་ལབ་ན་རེད། དེ་ལྟ་གྲུབ་དེ་ཁྱེར་སླེབས་ར། དེའི་རྗེས་ལ་སུ་སླེབས་རེད། ཨེ་རི་སི་ཊོ་ཊལ་གྱིས་ཁོ་ལ་དགག་པ་རྒྱག་བྱས། ཁོ་གི་ཁ་ལ་ཨེ་རི་སི་ཊོ་ཊལ་ག་རེ་དགག་པ་རྒྱག་རེད། ཁོ་ལ་ཨ་ནི་ག་རེ་ཟེར་ང་རང་ཚོ་གི་ད་བིང་གཟུགས་ག་རེ་ཡིན་ན་ཚང་མ་ལོ་ང་རང་ཚོ་གི་ད་ལྟ་ག་རེ་ཟེར་འདི་ལ་ཁ་ལོ་རེད། ང་ཚོ་four elements ར། ཆུ་ས་ཆུ་མེ་རླུང་བཞི་བརྗོད་པ། དེ་འདྲའི་གི་སྒྲུབ་བྱ་རྒྱུ་རེད་ལབ་ལབ་པ། ད་དེ་རྗེས་ལ་དེ་ནས་བར་ཐག་འགྲོ་བཞག་བྱས་དུས་རབས་17ནང་ལོགས་ལ་དེ་ནས་སུ་སུ་སླེབས་ཡོད་ལབ་ན་ག་ས་ཇོ་ཧ་ནེས་ཁེ་པི་ལར་དང་དེ་ནས་གྷ་ལི་ལིའོ་གྷ་ལི་ལིའོ་དང་ཁོང་ཚང་མ་ལོ་སླེབས་ཡོད་ར། ད་ཁོང་ཚོ་དཔེ་མྱངས་འདུག་ཁོང་ཚོ་དཔེ་མྱངས་འགྲོ། ཁྱེད་ལ་ཕལ་ཆེར་ལོ་རྒྱུས་གོ་ཡོད་རྒྱུ་རེད། ད་ལྟ་ཁེ་པི་ལར་འགྲོ་ཡིན་ན་ཁོ་གང་ཞིག་མྱངས་མེད་ལབ་ན་ཁོ་ག་རེ་བཟོ་སྐྲུན་བྱེད་ཐུབ་ཡོད་རེད། ཁོ་ག་ཅིག་མྱངས་མེད་ལབ་ན་ཁོ་རང་གི་ད་ལྟ་འདི་ག་ས་འདི་ཁོ་རང་གི་ལུང་པ་འདི་གི་དཔོན་པོ་དང་འབྲེལ་བ་ཆགས་འདུག་ཟེར་བ། འདི་གི་ཁོ་ཞེ་དྲག་མ་མྱངས་རྒྱུ་ཆགས་འདུག་ད་གྷ་ལི་ལིའོ་འགྲོ་ཡིན་ན་ཁོ་མྱངས་ཡོད་རེད། ང་ཚོ་གི་ཏིས་ཁོ་ལོ་རྒྱུས་རོ་ཏིས་ཧ་གོ་ཡོད་པ། འདི་ནང་བཞིན་ཁོང་ཚོ་གཉིས་སྔོན་ལ་ཡང་མི་གཅིག་ག་རེ་ཁོ་ག་རེ་ཡེ་ཤུ་གི་སྐུ་ཞབས་ཡིན་པ་ཅིག་ལ་ཡང་ཁོ་གི་ད་ ཚན་རིག་དང་འཛུགས་སྐྲུན་དཀའ་ལས་བརྒྱབ་ནས་བུ་རུ་མོ་ལབ་ཅིག་འདུག་ར། ཁོ་འདྲ་ཆ་བཞག་ན་རྦད་དེ་ད་དམར་གསོད་བཏང་ཡག་གི་ཡོད། དེ་འདྲའི་གི་དཀའ་ལས་བརྒྱབ་དེ་འདྲའི་ད་ཁ་གཏད་ལས་གོ་ར་དེ་འདྲའི་འདྲ་བྱུང་འདུག་པ། ད་དེ་ཚོ་ཁོང་ཚོ་ག་རེ་ད་རྦད་དེ་ད་ཨའི་སོ་ནིའུ་ཊོན་མ་བྱུང་སྔོན་ལ་དེ་ར། ད་ཨའི་སོ་ནིའུ་ཊོན་བྱུང་དེ་འདྲའི་འདྲ་ཞིག་ར། ད་ཨའི་སོ་ནིའུ་ཊོན་མ་བྱུང་སྔོན་ལ་ཁོང་ཚོ་ག་རེ་ཚོར་བ་འདུག་ལབ་ན་རེད། མི་ཚང་མས་ག་རེ་ལྟ་བ་འདྲ་འཛིན་དགོས་ལབ་ན། ད་འཛམ་གླིང་དང་ཕྱི་གི་ད་ཕྱི་ལོགས་འཛམ་གླིང་ཕྱི་ལོགས་ཀྱི་དངོས་པོ་ག་རེ་ཡོད་རྒྱུ་ཚང་མ་ལོ་ད་ག་རེ་སྟངས་འཛིན་བྱེད་མཁན་ལབ་ན་རེད། འདི་གཏན་ཁྲིམས་འདི་ལ་སོང་འདི་ལོགས་ཀ་རེད་ཤག་ཟེར་ར། ད་རྦད་ལོགས་ཀ་ལོགས་ཀ་འདྲ་ཅིག་ཡོད་ཅེས་རེད་པ། ཡིན་ནའི་ཨའི་སོ་ནིའུ་ཊོན་གྱིས་ག་རེ་རྙེད་རེད། ཁོ་གིས་ད་ད་ལྟ་ཁོ་རང་གི་སྐད་གྲགས་ཆེ་བ་གི་ལྟ་གྲུབ་ལབ་ན་རེད་གཉིས་ཡོད་རེད་པ། འདི་ག་རེ་རེད། ད་ལྟ་འགུལ་སྐྱོད་ཀྱི་རྣམ་གཞག་ལབ་ན་རེད། འགུལ་སྐྱོད་ཀྱི་གཏན་ཁྲིམས་གསུམ་དང་། དེ་ནས་ག་རེ་ང་ཚོ་གི་ད་ལྟ་འཐེན་ཤུགས་ཀྱི་སྒང་ལ་ཁོང་ཚོ་གི་དེ་དཔེ་གསར་པ་རྙེད་དུས་ཙམ་པ་ཁོང་ཚོ་གཉིས་ལ་གཞི་བཞག་བྱས་ང་ཚོ་ག་རེ་རྙེད་རེད། ང་རང་ཚོ་དཔེ་དེ་གནམ་ནས་རྡོ་ཅིག་ཚ་བ་ཞིག་དང་སྒང་ཕྱི་ལོགས་ཀྱི་ག་ས་ད་ལྟ་ཟླ་སྐར་དང་དེ་ཚང་མ་ལོ་གཟའ་སྐར་དང་ཚང་མ་ལོ་ད་ལྟ་འཐེན་ཤུགས་ཀྱི་བརྒྱུད་ནས་ཁོ་གི་སྟངས་འཛིན་བྱེད་བདེ་བ་འདྲ་ཅིག་ཁོ་རྙེད་རེད་པ། འདི་འདྲ་ཆགས་བསྡད་རེད་པ། དེ་ནས་ང་ཚོ་གི་ད་ཁོ་ཡི་ད་ལྟ་འདི་འདྲ་དེབ་འདྲ་ཆ་བཞག་ན་ཁོ་རང་གི་ད་ལྟ་འདི་Laws of Motion བརྗོད་ར། འགུལ་སྐྱོད་ཀྱི་གཏན་ཁྲིམས་འདི་ཚོ་ད་རྨང་གཞི་བཞག་ས་འདྲ་ཅིག་ཁོ་རང་འདྲ་ཆ་བཞག་ན་ད་དགེ་རྒན་ཆེན་མོ་ཅིག་བྱས་ར། འདི་ཡ་ཀུང་ཙི་སྒང་ལ་ཁྱེར་ཡོང་འདྲ་ཅིག་བྱས། འདི་ནས་ཁོ་གི་ཐོན་གྱི་རེད་ད། དེ་ནས་འདི་རྗེས་ལ་ག་རེ་ད་ལོ་200ཡི་རྗེས་ལ་འདྲ་ཅིག་ལ་ཇེམ་སི་མེག་སི་ཝེལ་ལབ་ར། མེག་སི་ཝེལ་ལབ་འདི་གི་ཁོ་ག་རེ་ལྟ་གྲུབ་ག་རེ་སྒང་ལ་དཀའ་ལས་རྒྱག་རེད། ད་ཁབ་ག་ས་དེ་ལ། ཁབ་ལེན་དང་། རྡོ་ཁབ་ལེན་དང་ད་ལྟ་ང་ཚོ་གི་གློག་གཉིས་བར་ལ་འབྲེལ་བ་ཡོད་ཀྱི་རེད་ཁོ་རྙེད་རེད་པ། དེའི་སྔོན་ལ་འདྲ་ཡིན་ན་མི་ཚོ་ག་རེ་ཚོར་བ་སླེབས་ཡོད་ལབ་ན། ད་ཚན་རིག་པ་ལབ་ན་རེད། ཁོ་ཚོ་གི་གློག་དང་ད་ལྟ་རྡོ་ཁབ་ལེན་གཉིས་དེ་རྦད་དེ་ལོགས་ཀ་ཡིན་པ་འདྲ་ཞིག་རེད་པ། ད་དེ་ནས་ཁོ་གི་དཀའ་ལས་ཁོ་གི་ད་ལྟ་མཉམ་རྩིས་མང་པོ་ཞིག་བཟོས་ཡོད། ད་ཡང་རྒྱལ་ལ་ག་རེ་སེམས་པ་ཤ་ཅིག་ལྟ་བ་རེད། ད་ཚན་རིག་མ་ཡིན་པ་མཉམ་རྩིས་འགྲོ་ཅིག་མཉམ་ཕར་ཚུར་རྩིས་རྒྱག་བྱས་མཐའ་མ་དེ་ལ་ཁོང་ཚོས་ད་འབྲེལ་བ་བཟོ་ཐུབ་ཀྱིན་གྱི། དེ་ནས་ཁོང་ཚོ་གིས་ད་དངོས་གནས་ཀྱི་ད་ག་ས་བརྟག་དཔྱད་ཁང་ནང་ལ་བརྟག་དཔྱད་བྱས་ཡོད་ར། དེ་འདྲ་ཞིག་བྱས་བཞག་ཡོད་ནས་ཁོ་གིས་ག་རེ་བྱེད་ཐུབ་ལབ་ན། ད་ལྟ་གློག་དང་གློག་ཁབ་ལེན་གཉིས་ར། རྡོ་ཁབ་ལེན་གཉིས་འབྲེལ་བ་ཞུ་གི་ཡོད་པ་དང་ཁོ་རང་གཉིས་མང་ད་ཕར་ཚུར་བརྗེ་པོ་སློག་ཐུབ་ཡོད་པ་དང་། གློག་ཁབ་ལེན་གྱིས་གློག་སྤྲོད་ཐུབ་པ། སོ་རི། རྡོ་ཁབ་ལེན་གྱིས་གློག་སྤྲོད་ཐུབ་པ། གློག་གིས་ང་ཚོ་ཁབ་ལེན་སྤྲོད་ཐུབ་ཀྱི་ཡོད་ཀྱི། དེ་འདྲའི་ཞིག་གི་ཁོ་གི་འབྲེལ་བ་རྙེད་ཐུབ་པ། དེ་ཚོ་མ་ད་ཁོང་ཚོ་གཉིས་ཀ་ངོ་བོ་གཅིག་ཏུ་ཆགས་ཐུབ་པ། ད་ལྟ་རྡོ་ཁབ་ལེན་དང་ད་ལྟ་གློག་གཉིས་ཀ་དེའི་ཕྱིར་རོ། དེ་ནས་ཁོང་ཚོ་གཉིས་ཀྱིས་དཀའ་ལས་རྒྱག་བྱས་ད་ང་རང་ཚོ་ད་ལྟ་བར་དུ་ལྟ་བ་ཡིན་ན་འཛུགས་སྐྲུན་ད་ལྟ་ད་ས་མོ་ཊ་ནས་ཅིག་གནམ་ལ་འཕུར་ཡས་དང་ད་དེ་ཚང་མ་ལོ་ད་ལྟ་ང་རང་ཚོ་གློག་སླེབས་ཡས་དང་དེ་ཚང་མ་ལོ་ཁོང་ཚོ་གཉིས་དཀའ་ལས་རྒྱག་པ་རྐྱེན་གྱིས་རེད་པ། དེའི་ཕྱིར། ད་འདི་གི་ཁ་ལ་ར་རྡོག་རྡོག་འགྲོ་དེ་ད་ལྟ་བར་དུ་ཁ་ལ་རེད། ནིའུ་ཊོན་དང་མེག་སི་ཝེལ་ཁོང་ཚོ་གཉིས་ཀྱིས་རྙེད་བཞག་པའི་གི་ད་མཉམ་རྩིས་ལབ་ན་རེད། ལྟ་གྲུབ་ལབ་ན་རེད། དེ་འདྲའི་གི་ང་ཚོ་ལ་ག་རེ་སྤྲད་ཐུབ་ན་ན་འདི་གིས་ང་ཚོ་ལ་ད་ལྟ་བར་དུ་འཛམ་གླིང་ང་རང་ཚོ་མཐོང་ཚད་འདི་ཚོ་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ཟེར་བ། འགྲེལ་བཤད་དེ་མ་སོང་ན་དྲག་དྲག་རྒྱག་ཐུབ་ཀྱི་རེད་ཟེར་བ། ད་ཡིན་ནའི་འདི་ལ་རྙོག་དྲ་ཚ་བ་ག་རེ་སླེབས་ལབ་ན། ད་འདི་རྗེས་ལ་སུས་རྙོག་དྲ་བསླངས་ལབ་ན་རྙོག་དྲ་བསླངས་མཁན་ལབ་དགོས་རེད། ད་འདི་ཨའིན་སི་ཊན་ཆགས་བསྡད་ར། ཨའིན་སི་ཊན་ག་ལ་རེད། ད་ནིའུ་ཊོན་དང་ཁོ་ནིའུ་ཊོན་གྱིས་ལྟ་བ་ནང་བཞིན་གྱི་འཛམ་གླིང་དེ་ད་འདི་ལས་རྦད་དེ་མགོ་རྙོག་ཚ་འདུག་ལབ་ར། མགོ་རྙོག་ཚ་འདུག་ལབ་ར། ལབ་དུས་ཙམ་པ་ལ་ད་ཁོ་ག་ལ་རེད། གལ་སྲིད་ལབ་ར། ང་ཚོ་དཔེ་ཆ་བཞག་ན་མེ་འཁོར་ཅིག་ནང་ཡོད་པ་བྱས། མེ་འཁོར་དེ་རྦད་དེ་གློག་ནང་བཞིན་གྱི་མགྱོགས་ཚད་ད་མགྱོགས་ཚད་ཆེ་ཤོས་དེ་གློག་ཡིན་ལབ་ར། ད་སྔོན་མ་ད་དེ་འདྲའི་གོ་བ་མེད། ལབ་ཙམ་པ་གློག་གི་མགྱོགས་ཚད་ནང་བཞིན་ཞིག་འགྲོ་བ་ཡིན་ན། དེའི་ནང་ལ་ཁྱེད་རང་གི་ཚོར་བ་ག་རེ་སླེབས་རེད། ཁྱེད་རང་གིས་ཨ་ནི་ག་ཕྱི་ལོགས་ལྟ་བ་ཡིན་ན་ག་རེ་མཐོང་གི་རེད་ར། ག་འདྲ་རོ་ཞིག་མཐོང་གི་རེད། ལབ་ཙམ་པ་ད་ནིའུ་ཊོན་གྱིས་ལྟ་བ་ཡིན་ན། ནིའུ་ཊོན་གྱི་གཏན་ཁྲིམས་དང་གཞི་བཞག་བྱས་པ་ཡིན་ན། ཁྱེད་རང་གློག་མགྱོགས་ཚད་ནང་བཞིན་གྱི་གློག་མ་རེད་ད་རྒྱུན་དང་འོད་ར། འོད་ཀྱི་མགྱོགས་ཚད་ནང་བཞིན་ཞིག་འགྲོ་བ་ཡིན་ན། ཨ་ནི་ཕྱི་ལོགས་ལྟ་བ་ཡིན་ན། ཕར་ཕྱོགས་ཀྱི་ད་ཕར་ཕྱོགས་འགྲོ་མཁན་དེ་གློག་གི་གཉིས་མཉམ་དུ་འགྲོ་བ་ཡིན་ན། མདུན་དུ་འགྲོ་བ་ཡིན་ན། ཡང་འགུལ་སྐྱོད་བཏང་མེད་འགྲོ་ཚོར་གྱི་རེད། ཁོ་རང་ཁོ་གཉིས་མཉམ་དུ་འགྲོ་བསྡད་པ། ཡིན་ནའི་མེག་སི་ཝེལ་གྱི་མཉམ་རྩིས་ནས་ག་རེ་བཞག་འདུག་ན། ཁོ་རང་གཉིས་མཉམ་དུ་མགྱོགས་ཚད་གཅིག་པ་ཡིན་པ་ད་དཔེ་མགྱོགས་ཚད་ཧོན་ཐོར་ཆེན་པོ་ར། ད་འོད་ནང་བཞིན་འོད་ཀྱི་མགྱོགས་ཚད་ནས་འགྲོ་བ་སྐབས་སུ་ལ་ཁོང་ཚོ་གཉིས་ག་རེ་མཐོང་ལབ་ན་རྦད་དེ་ཕར་ཐག་རིང་དུ་འགྲོ་གི་འགྲོ་ཞིག་སྟོན་དགོས་རེད་ཟེར་བ། ད་འདི་དེ་ཨའིན་སི་ཊན་གྱིས་ཁོ་གི་ད་ཕར་ག་ལ་འཚོལ་འདུག་བ། ད་ཨའིན་སི་ཊན་གྱི་བྱས་རྗེས་གཉིས་ག་རེ་བཞག་ཡོད་ལབ་ན། དང་པོ་དེ་ད་མང་པོ་བཞག་ཡོད། ཁོ་བྱས་རྗེས་མང་པོ་དཔེ་བཞག་ཡོད། ཀོན་ཊམ་དང་འབྲེལ་བ་དང་ད་ལྟ་ཁོ་རང་ད་ལྟ་ང་ཚོ་གི་ཅིག་ལམ་ཁ་དང་མ་སོང་འགྲོ་ས་བརྗོད་ར། ད་མཐར་ཐུག་གི་མཉམ་རྩིས་ལས་དོན་འཚོལ་ག་འགྲོ་ཡ་ལ་ཁོ་གི་ད་ལྟ་འབྲེལ་བ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་དམིགས་བསལ་གྱི་ལྟོས་གྲུབ་དང་སྤྱི་ཁྱབ་ཀྱི་ལྟོས་གྲུབ་ལབ་དེ་ར། General Relativity དང་Special Relativity ལབ་དེ་གཉིས་དེ་དཔེ་གནད་འགག་ཆགས་འདུག་རེད་ཟེར་ར། Special Relativity གི་གནད་འགག་ག་རེ་ལབ་ཡོད་ལབ་ན། འོད་དེའི་མགྱོགས་ཚད་ག་དུས་ནས་ཁོ་ད་ཆེ་ཤོས་རེད། ཁོ་གཏན་འཇགས་བསྡད་ཀྱི་རེད་ཟེར་བ། ད་གལ་སྲིད་ང་ཚོ་ཅ་ལག་ག་རེ་ཡིན་ན་གང་རུང་ཅིག་མགྱོགས་ཚད་ཤུགས་ཆེན་པོ་བཏང་བྱས་འོད་ཀྱི་མགྱོགས་ཚད་འདྲ་མཉམ་འགྲོ་སླེབས་ཐུབ་པ་ཡིན་ན་ག་བྱེད་འགོ་བཙུགས་ལབ་ན། ཁོ་རང་ག་ས་མཐའ་གི་ག་ས་ད་སི་པེ་སི་དང་ད་ག་ས་ནམ་མཁའ་ལབ་དགོས་རེད། ད་དེ་དང་ཨ་ནི་དུས་ཚོད་དེ་ཚོ་འགྱུར་བ་འགྲོ་ཤེས་རེད། ར། དེ་ནང་བཞིན་གྱི་སྦས་གཟུགས་དང་ཨ་ནི་ད་ལྟ་ནུས་ཤུགས་དེ་ཚོ་འགྱུར་བ་འགྲོ་གི་རེད། འདི་ལ་དཔག་པའི་འདི་ལ་གཞི་བཞག་བྱས་ཁོ་གི་ད་ལྟ་མཉམ་རྩིས་འདི་སྐད་གྲགས་ཆེ་ཤོས་འདི་ལས་རེད་བ། E is equal to mc square། ག་ལབ་ན་ད་མགྱོགས་ཚད་ཞེ་པོ་འགྲོ་བའི་སྐབས་སུ་ལ་ག་ཅི་རེད། ཁོ་ནུས་པ་དང་ནུས་པ་ལབ་པ། ནུས་པ་དང་ད་ལྟ་འདི་ག་ས་སྦས་གཟུགས་འདི་ཚང་མ་ཁོ་ཚོ་འགྱུར་བ་འགྲོ་ཤག་ལབ་ཙམ་པ་ལ་གཅིག་ནས་གཅིག་འགྱུར་ཐུབ་ཀྱི་ཡོད་པའི་འདྲ་ཅིག་སྟོན་དགོས་པ། ནུས་ཤུགས་འདི་ནུས་པ་འདི་ག་རེ། སྦས་གཟུགས་ནང་འགྱུར་ཐུབ་པ། སྦས་གཟུགས་དེ་ག་ས་ནུས་པ་ནང་ཚུར་འགྱུར་ཐུབ་པ། ད་དེ་མགྱོགས་ཚད་ཞེ་པོ་དེ་ག་ས་ལབ་པ། ད་དེའི་རྗེས་ལ་གང་འདོད་ཁོ་གི་ཐལ་བ་གཅིག་ག་རེ་ལབ་ཡ་འགོ་ཚུགས་ལབ་ན། General Relativity ནང་སྤྱི་ཁྱབ་ཀྱི་ལྟོས་གྲུབ་ནང་ལ་ག་ལབ་ལབ་ན། ད་འཛམ་གླིང་གི་འཐེན་ཤུགས་སྐོར་ལ་བསམ་སྐད་ཆ་བཤད་རོགས། ད་འཛམ་གླིང་གཅིག་པོ་མིན་པ་བྱས་སྤྱི་བཏང་གི་འཐེན་ཤུགས་སྐོར་ལ་ག་རེ་ལབ་ལབ་ན། འཐེན་ཤུགས་ལབ་དུས་ང་རང་ཚོ་ནམ་རྒྱུན་གྱི་བསམ་བློ་ནང་ལ་ཤུགས་བསམ་བཏང་བ། ཡིན་ནའི་ཁོ་ཡི་ཤུགས་རང་མར་བཞག་ཡིན་ནའི་འདི་ག་འདྲ་ཅིག་རེད་ལབ་ན་ཅིག་ག་ལབ་རེད། དེ་ད་ལྟ་འདི་ཕྱི་ལོགས་ལ་ཡི་དེ་མཐོང་ཡོད་ཤག་པ། འདི་ད་ལྟ་ནམ་མཁའ་ལབ་ར། སི་པེ་སི་དང་ད་དུས་གཉིས་ཀྱི་ཅིག་ག་ལབ་ར། ང་ཚོ་ལ་དེ་དཔེ་ཆ་བཤད་ན་ང་ཚོ་བསམ་བཏང་ཡ་ལ་ད་ང་ཚོ་ཡི་ལྕགས་དར་འགྲོ་ཤེས་ར། ལྕགས་དར་ལ་ར་ཉི་ཁྲི་ག་སྟེང་འགྲོ་དེ་འདྲས་ཅིག་བཞག་པ་བྱེད་ར། དེ་སྒང་ལ་ཁྱོད་བོལ་ཆེན་པོ་ཅིག་བླུགས་པ་ཡིན་ན་ར། བོལ་ཆེན་པོ་ཤུགས་ཆེན་པོ་ཅིག་ན་ཁོ་ག་རེ་བྱེད་ཀྱི་རེད། ཁོ་མར་ལྡིང་འགྲོ་ཡ་བྱེད་ར། དེ་ནས་ང་ཚོ་དེ་གཡུག་པ་ཡིན་ན་ཁོ་སྐོར་ར་རྒྱག་ཡ་སྐབས་སུ་ལ་ག་ཅི་རེད། ཨ་ནི་ཁོ་ག་ཚ་ཐིམ་འགྲོ་ཡ་དང་དེ་ནས་གཡས་གཡོན་ལ་ཡོད་པའི་དེ་ཁོ་ལ་སྐོར་ར་རྒྱག་ཡ་ཡོད་པ་དེ་འདྲས་ཅིག་ཁོ་གི་ད་ལྟ་དེ་སྤྱི་ཁྱབ་ཀྱི་ལྟོས་གྲུབ་ནང་ལོགས་ལ་ཁོ་གི་དེ་རེད་པ། ད་ཡིན་པ་ཡིན་ནའི་ག་རེ་ད་ལྟ་འདི་གི་ཁོ་རང་གིས་ད་ལྟ་ག་རེ་བཤད་ཐུབ་ཡོད་མ་ལབ་ན། ཀོན་ཊམ་ཐེ་རི་སྒང་ལ་ར། ད་རྡུལ་ཚད་ད་རྡུལ་ཚད་དཔེ་རྡུལ་ཚད་ག་ས་དེ་རྡུལ་ཚད་རྣམ་གཞག་ལབ་ར། དེ་ག་ཅི་ལབ་ན་ཁོ་དཔེ་རྡུལ་ཕྲན་ཕྲ་མོ་སྐབས་སུ་སླེབས་དུས་ཙམ་པ་ལ་ད་དེ་དཔེ་དེ་ཁྱད་མཚར་ཞིག་སླེབས་དུས་ཙམ་པ་ཁོང་ཚོ་ཡི་ནམ་རྒྱུན་དང་མ་མཐུན་པ་འདྲ་ཅིག་གསར་པ་འགྲོ་ཉེ་དུས་ཙམ་པ་ཁོ་དེ་ད་ལྟ་ཁོ་གི་འགྲེལ་བཤད་རྒྱག་ཐུབ་མ་རེད་པ། དེ་བྱས། དེ་རྗེས་ལ་སུ་ང་ཚོ་གི་འདི་ལས་ར་ད་ཀོན་ཊམ་མེ་ཁ་ནིག་སི་ལབ་ན་རེད། ཚད་རྡུལ་གྱི་ཤུགས་རིག་ལབ། ཚད་རྡུལ་གྱི་ཤུགས་རིག་ལབ་འདི་ག་རེ་སྐོར་ལ་འགྲེལ་བཤད་རྒྱག་པ་རེད། དཔེ་དེ་ག་ས་དེ་ཕྲ་རྡུལ་གྱི་འཇིག་རྟེན་འགྲེལ་བཤད་རྒྱག་བྱེད་ར། ཕྲ་རྡུལ་ལབ་ཙམ་པ་ད་དཔེ་དེ་རྡུལ་ཕྲན་ནང་ལོགས་ལ་གི་རྡུལ་ཕྲ་མོ་དེ་ཚོ་ལས་ག་ལ་ཁོ་འགྲེལ་བཤད་རྒྱག་བྱེད་ར། འགྲེལ་བཤད་ལབ་ནས་རེད། ད་དེ་ག་ལབ་རེད། གསལ་བཤད་ལབ་རེད། དེ་ག་འདྲས་ལས་ཀ་བྱེད་ཐུབ་ད་ཡ་བྱེད་ར། དེའི་སྒང་ལ་ཡ་བྱེད། ད་དེ་ག་རེ་འགོ་བཙུགས་ས་དེ་ཁོང་ཚོ་ཡི་ད་ཚད་རྡུལ་གྱི་ག་ས་རྣམ་གཞག་དེ་འགོ་བཙུགས་ས་དེ་ག་རེ་དང་ཤོས་ཁོང་ཚོ་དྲི་བ་འགྲོ་མང་པོ་སླེབས་བྱེད་ར། དཔེ་བཤད་ན། ཅ་ལག་ཚ་བོ་ཆགས་སྐབས་སུ་ལ་ཅིག་འོད་གློད་པ་འགྲོ་ད་དེ་ཚང་མ་ག་འདྲས་ཟིན་ན་ལབ་ཡ་ད་དོགས་པ་སླེབས་ཡ་ད། དེ་ནང་བཞིན་གྱི་ད་རུ་ཐར་ཧྥོར་ནས་བྱས་ནས་ཁོང་ཚོ་ད་དཀའ་ལས་རྒྱག་གྱུར་པ། རུ་ཐར་ཧྥོར་འགྲོ་ཆ་བཞག་ན་ཁོ་ག་རེ་རྨང་གཞི་ད་ལྟ་དེ་ང་རང་ཚོ་གི་རྡུལ་གྱི་ཆ་ཤས་ཆགས་སྟངས་དེ་ཁོ་རང་ཁོ་ཡི་འགྱུར་བ་ཁོ་རང་གསར་པ་རྙེད་བཞག་གྱུར་གྱུར་པ། ནམ་རྒྱུན་ང་ཚོ་ག་རེ་ཆགས་རག་རེད། དེ་ངས་ལ་ཅིག་ནང་ལོགས་ལ་རྡུལ་སྔོན་པོ་དེ་ཚོ་དེ་ཨེ་ལེག་ཊོན་བྱེད་ར། གློག་རྡུལ་དེ་ཚོ་ད་བཀྲམ་བཞག་གྱུར་གྱུར་པ་རྡུལ་གྱི་ནང་ལོགས། ཡིན་ནའི་ཁོ་ཡི་ག་ལ་རེད་དེ་འདྲས་མར་བཞག་གློག་རྡུལ་དེ་ཚོ་འཁོར་བསྡད་ཡོད་པ་ཅིག་ནང་ལོགས་ལ་གཏེར་རྡུལ་ཅིག་འདུག་མཁྲེགས་པོ་ཞེ་པོ་ཅིག་ར། སྟུག་ཚད་ཞེ་པོ་ཅིག་མཐུག་པོ་ཡིན་པ་ཅིག་དེ་འདྲས་ཅིག་ཁོ་རྙེད་གྱུར་པ། དེ་ནས་གཞི་བཞག་ཅིང་ད་ང་ཚོ་ལ་ཚད་རྡུལ་རིག་པ་ལབ་དེ་ད་དཔེ་དཀའ་ལས་རྒྱག་མཁན་མང་པོ་ཡོད་ར། ཁོང་ཚོ་གཅིག་པོ་མིན་པ་བྱས་ར། ད་ང་ཚོ་ཇིས་ཁ་ལ་མདོར་བསྡུས་མདོར་བསྡུས་བྱས་དེ་བྱས་ར། ད་འདི་ག་རེ་ང་རང་ཚོ་གི་ད་ལྟ་ག་ས་ཚད་རྡུལ་རིག་པ་ལབ་འདི་ང་ཚོ་གི་སྤྱིར་བཏང་གི་མཐོང་སྟངས་དང་རྦད་དེ་ལོགས་ཀ་ཅིག་ཁོང་ཚོ་གི་རྙེད་གྱུར་པ། ད་དཔེ་ཆ་བཞག་ན་ད་འདི་ག་རེ་ང་ཚོ་ལ་ག་ལབ་རེད། ཌི་ཊར་མི་ནི་སི་ཊིག་མ་རེད་ཅིག་ག་ལབ་རེད། དཔེ་ཆ་བཞག་ན་ནིའུ་ཊོན་དང་མེག་སི་ཝེལ་དེ་ཚོ་ཡིན་ན་ད་མ་འོངས་ཀྱི་ད་དེ་ཁོང་ཚོའི་ལུང་བསྟན་ལབ་ན་རེད། ད་ག་ས་སྔོན་དཔག་བྱེད་ཐུབ་རོགས་རྩིས་འགྲོ་ཞིག་རྒྱག་ནས་ག་རེ་བྱུང་ཡང་ད་ཡིན་ནའི་ད་ལྟ་ཚད་རྡུལ་རིག་པ་འགྲོ་ཆ་བཞག་ན་དེ་འདྲའི་གི་སྟོན་ཐུབ་ཀྱི་མ་རེད་བ། ད་དེ་ག་འཛིན་ས་ལ་ཚོད་དཔག་རོགས་བྱེད་མ་ཤེས་ཁོང་ཚོ་སྟོན་ཐུབ་ཀྱི་མ་རེད་བ། དེ་བྱས་དེ་ནང་བཞིན་གྱི་ད་ག་ས་ཁོང་ཚོ་བེད་སྤྱོད་བྱེད་བྱས་རོགས་ད་ལྟ་ཀོན་ཊམ་ད་ལྟ་ཚད་རྡུལ་རིག་པ་བེད་སྤྱོད་བྱེད་བྱས་ཚད་རྡུལ་གྱི་ཤུགས་རིག་བེད་སྤྱོད་བྱེད་བྱས་ད་ལྟ་ཁོང་ཚོ་གིས་ཡང་བཟོ་སྐྲུན་མང་པོ་བྱས་ཡོད་རོགས། དཔེ་ཆ་བཞག་ན་ང་རང་ཚོ་གི་ད་ལྟ་ད་དེ་ག་ས་ཨན་ཊི་མེ་ཊར་ལབ་དེ་ད་སྦས་གཟུགས་ག་རེ་ཡིན་ན་ལ་ལྡོག་ཕྱོགས་བྱེད་པ་ཅིག་དང་དེ་ནང་བཞིན་གྱི་DNA དེ་ཚོ་གི་ད་ཆགས་སྟངས་ག་འདྲ་ཡིན་མིན་དང་བཟོ་ལྟ་དེ་འདྲ་རྙེད་ཐུབ་ཡ་དེ་ཚང་མ་ཀོན་ཊམ་གྱི་བཟོ་སྐྲུན་ཆགས་བསྡད་ཡོད་རེད་པ། དེ་ནང་བཞིན་ང་རང་ཚོ་ད་ལྟ་མོ་བཱིལ་ནང་དང་འདི་ནང་ལ་ད་མོ་བཱིལ་ཆུང་ཆུང་བཟོ་ཡ་ཅིག་དེ་ནང་བཞིན་གྱི་ནུས་པ་ཆེན་པོ་བཟོ་ཡ་དེ་ཚོ་ན་ཊ་རན་ཛི་སི་ཊར་དང་ལེ་ཟར་ལབ་ཚང་མ་ཨ་ནི་ག་རེ་ས་ཞིག་ག་རེ་གང་ཤེས་བཞག་ཡོད་རེད་ལབ་ན་བཟོ་སྐྲུན་འདི་ཨ་ནི་ག་ས་དེ་ཚད་རྡུལ་རིག་པ་རང་རེད་པ། དེ་ཚོ་རྙེད་ཅིག་ད་ག་རེ་ང་ཚོ་འདི་ནས་གཞི་བཞག་བྱས་ནས་ད་ཀོན་ཊམ་ཐེ་ཨོ་རི་འདི་ག་རེ་ཚང་མ་ད་ཚང་མ་འགྲེལ་བཤད་རྒྱག་ཐུབ་རེད་ལབ་ན། ད་ལྟ་དྲི་བ་འདི་སླེབས་རེད་པ། ཡིན་ནའི་ཁོང་ཚོས་ག་ལ་རེད། ད་དེའི་བར་དུ་ཁོང་ཚོས་ག་རེ་ཐབས་ཤེས་བྱས་རེད། ཨོ་ད་ང་ཚོ་ལ་ཅིག་ག་ལབ་རེད། ཚད་ལྡན་དཔེ་ཚད་ལབ་ཡ་ཅིག་ཁོང་ཚོས་བཟོ་ཡ་ཐབས་ཤེས་བྱས་རེད་པ། ཡིན་ཡང་ཁ་ཕྱོགས་རེད། ད་ཚང་མ་རྙེད་རྒྱུ་བྱོས་ར། ད་མེག་སི་ཝེལ་དང་ནིའུ་ཊོན་དང་ཨའིན་སི་ཊན་དང་དེ་ཚང་མ་རྙེད་རྒྱུ་དེ་ཅིག་རུག་རུག་ཅིག་བཟོ་ཡ་ཐབས་ཤེས་བྱས་བྱོས་ར། ཁོང་ཚོ་དེ་འདྲས་ཅིག་ཁོང་ཚོ་གིས་ཐག་ཉེར་བཏང་། ད་འདི་ཡ་ག་རེ་ད་ཐག་ཉེ་བོ་རེད། ད་ཡོངས་ཁྱབ་ཀྱི་རྣམ་གཞག་ད་ཐག་ཉེ་བོ་འགྲོ་ཅིག་ཁོང་ཚོས་བཟོ་ཡ་ཐབས་ཤེས་བྱེད་དགོས། འདི་ཡ་ག་འདྲས་ཅིག་ལ་ལབ་ན་ད་ཁོང་ཚོ་གིས་ག་རེ་གང་ཤེས་བཞག་ལབ་ན་ང་རང་ཚོ་སྤྱིར་བཏང་ང་རང་ཚོ་དེ་ལ་ཡིན་ཚོ་ཧ་གོ་ཡོད་རེད། ང་རང་ཚོ་ག་ས་ཤུགས་མ་འདྲ་བ་བཞི་ཡོད་ར། རྨང་གཞིའི་ཤུགས་མ་འདྲ་བ་བཞི་ཅིག་དྲག་ཤུགས་དང་ཤན་ཤུགས་དང་འཐེན་ཤུགས་དང་ཨ་ནི་གློག་ཁབ་ལེན་གྱི་ཤུགས་རེད་ར། ད་ཁོང་ཚོས་བཞི་འདི་གཞི་བཞག་བྱས་ནས་ཁོང་ཚོས་ག་རེ་ཐབས་ཤེས་བྱས་རེད། མཉམ་རུབ་བྱས། ཁོང་ཚོ་ཚང་མ་ གཅིག་ནང་ལ་བསྡུས་བྱས་ད་མཉམ་བསྲེས་ཡིན་ན་རེད། དེ་འདྲའི་གཅིག་གི་ག་རེ་ག་དེ་སྟངས་འཛིན་བྱེད་ཐུབ་ཡ་ཡོད་རེད་བ། ད་ཁོང་ཚོ་ག་རེ་ཐབས་ཤེས་བྱེད་ལབ་ན། ཁོང་ཚོ་གིས་ག་རེ་ད་ལྟ་འདི་བྱས་ག་ས་ད་ཁོང་ཚང་མ་གཅིག་ཆ་ཤས་ཆེན་པོ་གཅིག་གི་གཅིག་ཆ་ཤས་ཡིན་པ་འདྲ་ཁོང་ཚོ་ངོས་འཛིན་བྱེད་རེད་བ། དེ་ལ་ཤུལ་མ་འདྲ་མ་འདྲ་ནས་བཟོས་པ་འདི་གིས་དེ་ནས་ཁོང་ཚོ་གིས་ད་ལྟ་འདི་ག་ས་འདི་ལ་ག་ལབ་རེད། ཚད་ལྡན་དཔེ་རྫས་ལབ་དེ་རེད་བ། Standard Model ནང་ལ་ཁོང་ཚོ་ག་རེ་ཁས་ལེན་ཐབས་ཤེས་བྱེད་ལབ་ན་ད་ལྟ་དྲག་ཤུགས་དང་ཞན་ཤུགས་དང་དེ་ནས་གློག་ཁབ་ལེན་གྱི་ཤུགས་ཁོང་ཚོ་གསུམ་མཉམ་རུབ་བྱས་ནས་ཁོང་ཚོ་གིས་ད་གཏན་འབེབས་ལབ་ན་རེད། ད་གཏན་ཁྲིམས་ལབ་ན་རེད། ཅིག་མཉམ་བསྲེས་ལབ་ན་རེད། འདི་འདྲའི་ཅིག་ཁོང་ཚོ་མཉམ་རུབ་བཟོ་ཡ་ཐབས་ཤེས་བྱེད་རེད་བ། ད་འདི་ནང་ལ་ཁོང་ཚོ་ག་འདྲ་བྱེད་ལབ་ན་ག་དུས་འགོ་བཙུགས་ལབ་ན་ཕྱི་ལོ་1970ནང་ལ་འགོ་བཙུགས་རེད། རྒན་ལགས་ཁྱེད་ཚོ་ཕལ་ཆེར་ད་ལྟ་ཚགས་པར་འགྲོ་ད་འདི་ནང་མཐོང་ཡོད་སྲིད། ག་ལབ་ན་སྔོན་མ་ང་ཚོ་ད་ལྟ་སུད་སི་ལ་ཇེ་ནི་ཝ་ལབ་ན་རེད། ཇེ་ནི་ཝ་ལབ་ནས་འདི་ལ་ང་ཚོ་ལ་Large Hadron Collider ལབ་ནས་ཁོང་ཚོ་གི་དཔེ་ད་ལྟ་ཅིག་ཁང་ཤུགས་ཆེན་པོ་ཞེ་པོ་ཅིག་བསྐྲུན་ཡོད་པ། འདི་ནང་ལ་ཁོང་ཚོ་ག་རེ་བྱེད་ལབ་ན་ཡིན་ང་ཚོ་གི་ཕོ་རྡུལ་སྦྱོར་བ། ཕོ་རྡུལ་འདི་དང་ང་ཚོ་ཚུར་སྟོན་ཐུབ་མ་རེད་བ། གཏེར་རྡུལ་ནང་ལ་ཤིན་ཏུ་ཤུགས་ཆེན་པོ་ཞིག་སྦྱར་བསྡད་ཡོད་ར་ཁོ། ཡིན་ནའི་ཁོང་ཚོ་གིས་ད་འདི་ག་རེ་ཡིན་ནའི་ཁོང་ཚོ་སྒྲོན་བྱེད་བྱས་ཁོང་ཚོས་ག་བྱེད་ཐབས་ཤེས་བྱེད་ལབ་ན་ཕོ་རྡུལ་ཅིག་བཏོན་བྱས་ཕོ་རྡུལ་འདི་རྦད་དེ་ཤུགས་ཆེན་པོ་ཞིག་ནས་བཏང་ཡ་སྦྱོར་བ་འདི་ནང་ལོགས་ལ་ད་ལྟ་ཅི་གང་དེ་ནང་རྦད་དེ་ད་ག་ཚ་འདི་ག་ཚ་འོ་ར་མགྱོགས་ཚད་དེ་ད་འོད་དེ་ཡི་མགྱོགས་ཚད་ཅིག་བཏང་བྱས་ཡང་ཕོ་རྡུལ་གཞན་པ་མཉམ་དུ་ལ་རྦད་དེ་བརྡབ་བྱས་ར་བ། ཕོ་རྡུལ་གཉིས་ཀ་ཕར་ཚུར་འབར་གས་འགྲོ་བ་ཡིན་ན་དེ་ནས་མར་ཁོང་ཚོ་གིས་ད་མང་པོ་ཅིག་ག་ཚ་འོད་ཡིན་ན་རེད། ད་དེ་ནས་མང་པོ་ཞིག་གློད་ཀྱི་རེད་བ། དེ་ག་ཚ་འོད་དང་ནུས་པ་དང་མང་པོ་ཞིག་གློད་དུས་ཙམ་པ་དེ་ནས་ཁོང་ཚོ་གིས་སྦྱངས་བྱས་ག་རེ་ག་རེ་ག་འདྲ་འདྲ་བསྐྲུན་ཐུབ་འདུག་ལབ་ཀྱི་ར། ཁོ་རང་ཚོ་ཕར་ཚུར་ལ་ར་དེ་འདྲའི་སྦྱངས་བྱས་ཁོང་ཚོ་གིས་ག་རེ་ལབ་ལབ་ན། ག་རེ་ཟ། འདི་ག་རེ་ཟ། ཁོ་ཚོ་ལ་འདི་ནང་ལ་ག་རེ་སྐོར་ལབ་ན་རེད་བ། ཁོང་ཚོ་གིས་ག་རེ་འདི་ནང་ལ་བཏོན་ལབ་ན་ཧིག་སི་བོ་སོན་ལབ་ཀྱི་རེད་བ། འདི་ཡ་རྡུལ་གཅིག་གི་མིང་བྱས་རེད་བ། ཧིག་སི་བོ་སོན། བོ་སོན་ལབ་དེ་ད་ལྟ་རྒྱ་གར་གྱི་ཚན་རིག་པ་ཅིག་མིང་བྱས་རེད་བ། ཁོ་གི་མིང་བཏགས་བཞག་གི་རེད། འདི་གི་འདི་འདྲའི་ཅིག་ག་རེ་རྡུལ་ཅིག་དགོས་དགོས་འདུག་ར། ད་འདི་ང་རང་ཚོ་ད་ལྟ་ཚང་མ་མཉམ་འཛུལ་བྱུང་ཐུབ་ཡ་ལ་ར། བྱུང་ཐུབ་ཡ་ལ་དེ་འདྲའི་ཅིག་བསྐྲུན་ཐུབ་དགོས་རེད། ད་བོ་སོན་ལབ་དེ་ཁོ་ག་འདྲའི་ཅིག་ལབ་ན་ཁོ་ནུས་པ་ག་ས་ཅ་ག་ས་དེ་རྡུལ་གཞན་པ་ཚོ་ལ་ག་སྤྲད་མཁན་རེད། ཁོ་ལ་འདུས་ཚད་སྤྲད་མཁན་དེ་ཆགས་འདུག་ར། བོ་སོན་དེ་ཚང་མ། ད་ཡིན་བོ་སོན་ལབ་ན་ད་དབྱེ་བ་མང་པོ་སྤེལ། ད་ཁོང་ཚོ་གི་ད་ལྟ་Standard Model དེ་ནང་ལ་ཁོང་ཚོ་གི་ག་རེ་མང་པོ་རྙེད་ལབ་ན་ད་རྡུལ་རྦད་དེ་ད་ག་ལབ་ར་ང་ཚོ་གྲངས་ལས་བརྒལ་བ་འགྲོ་ཞིག་ར། དེ་འདྲའི་མང་པོ་ཞིག་རྙེད། ག་ལབ་ན་ཁོང་ཚོ་གིས་ད་ཕོ་རྡུལ་ཅིག་བཏང་དུས་ཙམ་པ་ལ་ཕོ་རྡུལ་གཉིས་རྦད་དེ་ཕར་ཚུར་འབར་གས་འགྲོ་དུས་ཙམ་པ་ལ་མང་པོ་ཞིག་ཐོན་ལས་རེད། རྡུལ་ཕྲ་མོ་མང་པོ་ཞིག་ལས་རེད། ཡིན་ནའི་ཁོང་ཚོས་ག་རེ་ཐག་ཆོད་ལབ་ན། ཨོ་ང་ཚོ་ཚང་མ་འདི་ཚོ་གསུམ་འཛོམས་ཐུབ་ཡ་ལ་རེད་བ། ད་ལྟ་ཤུགས་གསུམ་འདི་འཛོམས་ཐུབ་ཡ་ལ་ང་ཚོ་འདི་དགོས་འདུག་ད་འདི་དགོས་འདུག་ལབ་ཙམ་པ་ཁོང་ཚོ་འདི་སྔོན་ལ་ག་ཚོད་2000ག་ཚོད་རེད་ཅིག་ལ་ཁོང་ཚོ་འདི་སྟོན་ག་ཚོད་ཁོང་ཚོ་གི་འདི་ཡོད་པ་ཅིག་ཁོང་ཚོ་གི་ལྟ་དཔྱད་ཁང་ལ་བསྐྲུན་ཐུབ་པ། བསྐྲུན་ཐུབ་བྱས། ད་འདི་བསྐྲུན་ཐུབ་ཙམ་གྱིས་ཁོང་ཚོ་ག་རེ་བསམ་རེད། ད་ཕལ་ཆེར་ཚང་མ་མཉམ་རུབ་བྱེད་ཐུབ་ཀྱི་བསམ་རེད། ཡིན་ནའི་ཁོང་ཚོ་ག་ལབ་རེད། ད་འདི་ལ་དཔག་པའི་ད་ལྟ་དེ་རྣམ་གཞག་སྦྱོར་བ་འདི་གི་རྣམ་གཞག་ལབ་ན་རེད། མཉམ་བསྲེས་ལབ་ན་རེད། འདི་གི་དཔེ་ག་ས་དཔེ་ཚད་ལབ་ན་རེད། འདི་གི་ག་རེ་སྤྲད་ཐུབ་པ་མ་ལབ་ན་ང་རང་ཚོ་ལ་ད་སྤྱིར་བཏང་གི་ང་རང་འཇིག་རྟེན་ཁམས་ཕྱི་ལོགས་དང་དེ་འདྲའི་ནང་ལོགས་ལ་ཁྱད་མཚར་པོ་བྱུང་ཡ་སྦྱོར་བ། དཔེ་ཆ་བཤད་ན་dark matter ལབ་འགྲོ་དང་dark energy ལབ་དང་anti matter ལབ་དེ་ཚང་མ་ཁོང་ཚོས་འགྲེལ་བཤད་རྒྱག་ཐུབ་པ་མ་རེད། དམིགས་བསལ་black hole ལབ་དེ་ར། ད་ལྟ་དམིགས་བསལ་ང་ཚོ་ཡི་འདི་ཡོད་ར། བུ་ག་ནག་པོ་ལབ་དང་དེ་ཚོ་དེ་འདྲའི་རེད་དེ། ཁོང་ཚོས་ད་ལྟ་དེ་གི་ད་ལྟ་ཡི་རྣམ་གཞག་དེ་གི་འགྲེལ་བཤད་རྒྱག་ཐུབ་པ་མ་རེད་ར། འདི་ལབ་དུས་ཙམ་པ་ལ་ད་བུ་ག་ནག་པོ་རོ་དཔེ་ཆ་བཞག་ན་ཁོང་ཚོས་ཀྱིས་ད་བུ་ག་ནག་པོ་འགྲེལ་བཤད་རྒྱག་མ་ཐུབ། ད་ལྟ་འདི་པར་རིས་དེ་འགྲོ་ཆ་བཞག་ན་དགུ་ཚིགས་ཅིག་ཆགས་འདུག་ར། དགུ་ཚིགས་དེ་ག་རེ་M78ལབ་ར། ད་འདི་དཔེ་ཆེན་པོ་བྱས་ར། དགུ་ཚིགས་བུ་ག་ནག་པོ་ལབ་དེ་ག་དུས་ཆགས་ཡོད་ལབ་ན་ད་དཔེ་ཆ་སྐར་མ་ཡིན་ན་རེད། ད་ག་རེ་ཡིན་ན་ཅིག་ཆེན་པོ་ཧོན་ཏོར་ཆེན་པོ་ཆགས་ཙམ་པ་ད་དེ་ནས་ཁོ་རང་ཁོ་རང་དཔེ་དེ་མ་ད་ནང་ལོགས་ཀྱི་ག་ལབ་དགོས་རེད། མེ་ད་མ་སོང་ད་རྫོགས་བྱས་ཁོ་རང་ཁོ་རང་ཚོ་མ་ནང་ལོགས་ད་ལྷུང་འགྲོ་ར། མ་ལྷུང་བྱས་དེ་ནས་ཁ་ཅིག་ཁོ་རང་ཁོང་ཚོ་གི་ད་ཅ་ལག་ག་རེ་ཡོད་པ་ཡིན་ན་ནང་ཉེ་འཁོར་ལ་ག་རེ་ཡོད་པ་ད་འོད་ད་ནུས་པ་ད་ག་རེ་ཡོད་པ་ཚང་མ་ཁོ་གི་འཐེན་འགྲོ་ཡ་ཅིག་ར། དེ་འདྲའི་ཅིག་བྱས་ར། ད་དེ་འདྲའི་འཐེན་ཡ་སྐབས་སུ་ལ་ཁོང་ཚོས་ག་རེ་བསྐྲུན་ལབ་རེད། འདི་གི་ག་ས་འདི་གི་ཨའིན་སི་ཊན་གྱིས་ག་ལབ་རེད། ད་ཨའིན་སི་ཊན་གྱིས་ད་ལྟ་gravity གི་གཞལ་བྱ་བྱས་པ་ཡིན་ན་ཁོ་ག་ལབ་རེད། ད་དགུ་པ་བུ་ག་ནག་པོ་ནང་ལོགས་ལ་ག་རེ་འཛུལ་བ་དེ་ཕྱི་ལོགས་ལ་ཐོན་ཐུབ་ཀྱི་མ་རེད་ལབ་ར། དཔེ་ཆ་བཞག་ན་ད་འོད་ཅིག་འཛུལ་བ་ཡིན་ན་རེད། ནུས་པ་ཅིག་འཛུལ་བ་ཡིན་ན་རེད། ཕྱི་ལོགས་ཐོན་ཐུབ་མ་རེད་ལབ། ཡིན་ནའི་སི་ཊེ་ཕིན་ཧོ་ཀིན་ཡོད་ར། སི་ཊེ་ཕིན་རྒན་ལགས་ཁྱེད་ཚོ་མཐོང་ཡོད་ཀྱི། སི་ཊེ་ཕིན་ཧོ་ཀིན་མི་ནད་པ་ཅིག་དཔེ་ཁོ་རང་ཁ་སུ་ཞིག་མ་ཞིག་བརྒྱུད་སྤེལ་བཏང་མ་ཐུབ་ཅིག་ར། ཁོ་གིས་ཕལ་ཆེར་དེ་འདྲ་སྲིད་མ་རེད་ཟེར་ར། ཏན་ཏན་མེད་ལབ་རང་ཚོ་ལ་ར། ག་རེ་ཡིན་ན་ཅིག་ག་རེ་ཅིག་གནས་ས་དེ་ཚེས་པ་ཡིན་ན་ཁོ་གི་ག་ས་མོ་མེན་ཊམ་དེ་འགྱུར་བ་འགྲོ་ཤག་ལབ་ཟེར་བ། ཁོ་ཏན་ཏན་མེད་དེ། uncertainty principle ལབ་དེ་གི་རྐྱེན་གྱིས་ཁོ་ག་ལབ་རེད། ཨོ་རྦད་དེ་ག་ས་ཅ་ལག་ག་རེ་ནང་ལོགས་འཛུལ་བ་དེ་ནང་ལོགས་ལ་ལྷག་གི་མ་རེད། ངེས་པར་དུ་ཕྱི་ལོགས་ལ་དེ་ཅིག་ད་ག་ལབ་དགོས་རེད། ག་རེ་ཡིན་ན་ནུས་པ་ཡིན་ན་རེད། འོད་ཡིན་ན་རེད། ཅིག་དེ་ཕྱི་ལོགས་ལ་ཐོན་དགོས་ཀྱི་ལབ་ནས་རྗེས་ལ་ཁོང་ཚོ་གིས་ག་རེ་རྙེད་རེད། ག་ས་Hawking radiation ལ་ད་ཁོ་རང་མིང་བཏགས་བཞག་ཡོད་ར། འདི་ཅིག་ཁོང་ཚོ་གིས་རྙེད་ཐུབ། ད་ལབ་དུས་ཙམ་པ་ལ་སྦུ་ག་ནག་པོ་དེ་གི་ཚང་མ་མ་གློད་བྱས། ཁོ་རང་གི་ཡང་འོད་དང་ནུས་པ་ཁ་ཤས་ཅིག་ཕྱི་ལོགས་ལ་གློད་ཀྱི་ཡོད་དེ། དེ་འདྲས་ཁོང་ཚོ་ངེས་པ་རྙེད་ར། ད་མཐོང་ག་ས་ཞིབ་འཇུག་བྱེད་ཐུབ་པ་བྱེད་ར། ད་དེ་ནས་ག་རེ་ང་ཚོ་གི་ད་རྙོག་དྲ་མང་པོ་ཅིག་བཏང་དུས་ཁོང་ཚོ་གི་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ད་ག་རེ་སྦུ་ག་ནག་པོ་དང་ནས་dark matter, dark energy རེད་བ། དེ་ཚང་མ་དེ་ག་རེ་ད་ཁོང་ཚོ་གི་ག་རེ་ཐབས་ཤེས་བྱེད་རེད། ད་གསར་པ་ད་ལྟ་གི་ད་ལྟ་དེ་ང་ཚོ་དཔེ་དེབ་བྲིས་མཁན་ཁོང་ཚོ་གི་ད་དེ་མང་པོ་ཞིག་ཡོད་ར། མི་མང་པོ་དཀའ་ལས་རྒྱག་མཁན་ཞིག་ཡོད་ར། ཁོང་ཚོ་གི་ད་ལྟ་ཕྲ་སྐུད་རྣམ་གཞག་ལབ་དེ་ཁོང་ཚོ་གི་ད་ཐབས་ཤེས་བྱེད་བྱེད་པ། ད་འདི་ནང་ལ་ག་རེ་ཚུད་དགོས་ལབ་ན། ད་སྦུ་ག་ནག་པོ་ལབ་དེ་ཚང་མ་ག་རེ་འཐེན་ཤུགས་དང་འབྲེལ་བ་ཆགས་འདུག་བ། སྦུ་ག་ནག་པོ་ལབ་དེ་ཅ་ལག་ཞེ་པོ་ཅིག་ད་ག་ལ་དངོས་པོ་དང་མ་སོང་ཧོན་ཐོར་ཆེན་པོ་བྱས་ར། འདི་ག་རེ་ད་ཁོ་རང་ཁོ་རང་ནང་ལོགས་ལྷུང་འགྲོ་ཙམ་པ་ལ་འཐེན་ཅིག་ཤུགས་ག་རེ་ཡོད་ཚད་ཚང་མ་འཐེན་བཞག་གོ་ར། འཐེན་ཤུགས་དང་འབྲེལ་བ་ཆགས་ཙམ་པ་ད་ཁོང་ཚོ་ག་རེ་གསར་པ་རྙེད་རེད། ད་འཐེན་ཤུགས་འདི་མཉམ་དུ་ཚུད་དགོས་དུས་སུ་ར། ང་ཚོ་གི་ད་ནུས་པ་ག་ས་དེ་ཤུགས་བཞི་ཡོད་ར། ཤུགས་མ་འདྲ་རྨང་གཞི་བཞི་དེ་ད་ད་གིན་གསུམ་ཚུད་ར། ད་ད་ལྟ་འདི་ནང་ལོགས་ལ་string theory ནང་ལོགས་ལ་ཁོང་ཚོ་ག་རེ་ཚུད་ཡ་ཐབས་ཤེས་བྱེད་རེད། ང་ཚོ་གི་ད་ལྟ་ག་ས་འཐེན་ཤུགས་དེ་ཡ་ཐབས་ཤེས་བྱེད་ར། ཨོ་ཁེ། དེ་ནས་ད་ལྟ་ག་ས་ཕྲ་སྐུད་རྣམ་གཞག་ལབ་ད་ད་ལྟ་མ་སོང་རྐྱེན་རྩ་དུ་མ་སོང་ན་མཐོ་ཤོས་ཆགས་བསྡད་པ། ད་འདི་ཡི་ག་ལབ་རེད། ཅིག་འདུག་ག་ས་ང་ཚོ་གི་རེད། ག་ས་ཤུགས་བཞི་ག་འདི་ཚོའི་ཐབས་ཤེས་བྱས་ཀྱི་ར། ཁོང་ཚོ་གི་ར། འདི་ཡི་ཁོང་ཚོ་ད་དཀའ་ལས་ཤུགས་རྒྱག་བྱེད་ར། ད་འདི་མཉམ་རྩིས་ད་འདི་འདྲ་བེད་སྤྱོད་བྱེད་བྱེད་ར། ད་འདི་ངས་དེ་ལ་ད་མཉམ་དུ་ག་བྱེད་རེད། ཚད་རྡུལ་རིག་པ། ཚད་རྡུལ་གྱི་ཤུགས་རིག་དང་འཐེན་ཤུགས་མཉམ་དུ་བྱེད་ར། ད་ཚད་རྡུལ་རིག་པ་ལབ་འདི་ནང་ལོགས་ལ་ག་རེ་ཚུད་ཡོད་རེད། གློག་ཁབ་ལེན་གྱི་ག་ས་ཤུགས་དང་དེ་ནང་བཞིན་གྱི་དྲག་ཤུགས་དང་ཞན་ཤུགས་གཉིས་ཀ་ཚད་རྡུལ་རིག་པ་ནང་ཚུད་ཡོད་པ། ག་ལ་ན་གང་ཟག་ག་རེ་རྡུལ་ཕྲ་མོ་ཅིག་གིས་ཤེས་པ། ད་ཁོང་ཚོ་གཉིས་ཀ་བསྡོམས་བྱས་ང་ཚོ་ལ་ག་རེ་ཐབས་ཤེས་བྱེད་དགོས་རེད། ཁོང་ཚོ་ཕྲ་རྡུལ་རྣམ་གཞག་རེད་བ། འདི་འགྲེལ་བཤད་རྒྱག་བྱེད། ད་འདི་སྐབས་སུ་ཁོང་ཚོས་ཀྱི་ད་ཕྲ་རྡུལ་རྣམ་གཞག་འགྲེལ་བཤད་རྒྱག་སྐབས་ལ་ཁོ་ཚད་རྡུལ་དང་འབྲེལ་བ་ཆགས་དགོས་རེད། ཚད་རྡུལ་དང་འབྲེལ་བ་ཆགས་ལ་ཙམ་པ་ཁོ་གཅིག་རྡུལ་དང་རླབས་གཉིས་ཀ་འབྲེལ་བ་ཆགས་ཙང་མང་ཆེ་བ་ད་རྡུལ་དང་འགྲེལ་བཤད་རྒྱག་རང་ཚོ་གི་གློག་རྡུལ་དང་ན་རེད། འོད་རྡུལ་དང་ན་རེད། འདི་ནང་བཞིན་གྱི་ང་ཚོ་གི་འཐེན་ཤུགས་ལ་རྡུལ་གྱི་བསམ་བློ་བཏང་དགོས་འདུག་ད་ཆུང་ཤོས་ཀྱི་བསམ་བློ་བཏང་ཡ་ཅིག་ར། Graviton དང་ཅིག་ར། འདི་འདྲས་ཀྱི་ཐབས་ཤེས་བྱེད་བྱེད་ར། ཁོང་ཚོ་ཐབས་ཤེས་བྱེད་རེད། འདི་ཡ་ག་དུས་ནས་བྱེད་རེད། ཕྱི་ལོ་1970་ནས་འགོ་བཙུགས་བྱེད་ར། དེ་ནས་ཁོང་ཚོས་ག་ལ་ལབ་ན་ད་ད་ལྟ་གི་དེ་ཕྲ་སྐུད་ལབ་དེ་དགེ་ལགས་ཀྱིས་ཐ་སྙད་བཏགས་པ་ན་སྐུད་ལབ་ན་སྐུད་པ་དེ་ལབ་ར། སྐུད་པ་རེད། ད་ཁོང་ཚོས་ག་ལ་རེད། ང་ཚོའི་ཚད་རྡུལ་རིག་པ་ནང་ག་ལ་རེད། ཅིག་ཅ་ལག་ག་རེ་ཅིག་དགོངས་དག་རྡུལ་དེ་ཚོ་ག་རེ་ཐ་ཐུག་པ་ཡིན་ན་ཁོ་རྡུལ་དང་རླབས་གཉིས་ཀ་འདྲ་བོ་ཅིག་སྐད་བཤད་རེད་བ། རྡུལ་ལབ་ཙམ་པ་ལ་ཁོ་རྡོག་རྡོག་འདྲ་བོ་ཞིག་རེད་བ། བསམ་བཏང་བ་རིལ་རིལ་འདྲ་བོ་ཅིག་བསམ་བཏང་བྱས། ད་ཡིན་ནའི་ཁོང་ཚོ་ག་ལ་རེད། ཕྲ་སྐུད་རིག་པ་ཕྲ་སྐུད་རྣམ་གཞག་གི་ག་ལ་རེད། དེ་ག་ས་ཚད་རྡུལ་རིག་པ་ནང་ལབ་པ་ནང་བཞིན་གྱི་ད་རྡུལ་དེ་ཚོ་རྦད་དེ་རིལ་རིལ་རང་མེད་པ་བྱས། ཁོང་ཚོ་ག་རེ་བསམ་བཏང་དགོས་རེད། དེ་འདྲའི་ཅིག་བསམ་བཏང་དགོས་འདུག་ཅིག་ག་ལབ་རེད། ད་སྐུད་པ་འདྲ་བོ་ཞིག་རེད། སྐུད་པ་དེ་སྐུད་པ་ཡིས་བཟོས་བཞག་རྒྱུ་འདྲ་བོ་ཞིག་རེད། ད་སྐུད་པ་འདི་ཁོ་ག་དུས་ཡིན་ནའི་ཁོ་ག་རེ་vibration ནང་ལ་ག་ས་འདར་འགུལ་ནང་དེ་ཚོ་ལ་འདར་འགུལ་རེ་རེ་ལ་ཁོ་གི་ག་རེ་ང་ཚོ་ལ་ཨ་ནི་ག་ཅིག་རེད། འདི་ག་ས་ང་ཚོ་ལ་ག་ལབ་རེད། ད་རྡུལ་དང་མ་འདྲ་བ་དེ་འདྲ་རེ་ཁྲིད་ཀྱི་རེད་ཟེར་བ། ད་འདི་ད་དེ་འདྲའི་རྣམ་གཞག་དེ་དཔེ་གྲ་རྒྱས་པོ་ད་ཞུ་ཡོད། ད་ང་ཚོ་ད་དུ་དུ་དུ་རེད་ཟེར་བ། ཡང་འདི་ག་ཅི་རེད། ཁོང་ཚོ་ཡི་ད་ཡང་འགོ་ཚུགས་ས་དེ་ཁོང་ཚོ་རྩིས་རྒྱག་བྱེད་ར། ཨང་རྩིས་མཉམ་རྩིས་མང་པོ་ཞིག་བེད་སྤྱོད་བྱེད་བྱེད་ར། འདི་ལ་ཟེར་བ་ཁོང་ཚོ་མཐའ་མ་དེ་ལ་ག་རེ་རྙེད་རེད། ད་ཨང་རྩིས་འདི་ད་ཧོན་ཐོར་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་བ། དེ་ད་ལྟ་དེ་ག་ས་ཕྲ་སྐུད་རིག་ཕྲ་སྐུད་རྣམ་གཞག་དེ་ཡིན་ར། ཨང་རྩིས་དེ་ད་ཧོན་ཐོར་ད་དེ་ད་སུ་གང་ཞིག་ད་དེ་ལ་ག་ལབ་རེད། དགག་པ་རྒྱག་མ་ཐུབ་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་འདུག་ཟེར་བ། ཡིན་མཉམ་དུ་ལ་ཨ་ནི་ག་རེ་ད་ལྟ་graviton ལབ་དེ་མཉམ་དུ་ལ་མཐུན་གྱི་འདུག་ད་ལྟ་གཞན་པ་གི་ག་ད་ཚད་རྡུལ་རིག་པ་ནང་ལ་རྡུལ་དང་འབྲེལ་བ་ཡོད་དེ་མཐུན་གྱི་འདུག་ཟེར་བ། ཡིན་ནའི་དེ་ག་རེ་འབྲེལ་བ་ཅིག་ད་ག་རེ་གནད་འགག་ག་རེ་ཆགས་འདུག་ལབ་ན། ང་རང་ཚོའི་ཀླད་པ་ནང་ལ་ད་དེ་ཤོང་ཁག་པོ་ཡོད་པ་འདྲ་ཅིག་ག་རེ་ཆགས་འདུག་ལབ་ན། ང་རང་ཚོས་མཐོང་ཐུབ་ཡ་ཡོད་རྒྱུ་འདི་ག་རེ་ང་རང་ཚོ་ད་དེ་dimension ལབ་ར། ཕྱོགས་ག་རེ་ཕྱོགས་གསུམ་མ་ཞིག་ང་ཚོ་གི་ད་སྣང་ཐུབ་མ་རེད་བ། དཔེ་ཆ་བཞག་ན་ཕྱོགས་དང་པོ་འདི་ཁོ་རང་ཐིག་ཅིག་བྱས་ར། ཕྱོགས་གཉིས་དེ་འདུག་སེ་ཅིག་རྒྱ་ཁྱོན་ཅིག་བསམ་བློ་བཏང་ཡིན་ན་གྲུ་བཞི་རེད། ཕྱོགས་གསུམ་པ་འདི་ག་རེ་ང་རང་ཚོ་ཁང་པ་འདྲ་བསམ་བཏང་། འདི་འདྲའི་ཅིག་ང་ཞིག་འདི་ལྷག་ང་ཚོ་གི་ད་འཆར་སྣང་བྱེད་ཡས་ཐུབ་མ་རེད། ང་ཚོ་གི་འདི་ནང་ལ་ནམ་རྒྱུན་གྱི་ཚོར་སྣང་ནང་ལ་འདི་འདྲ་ཡོད་མ་རེད། ཡིན་ནའི་ད་ལྟ་ཕྲ་སྐུད་རིག་པ་གི་ག་ལ་ལབ་ན་ད་འདི་ཨང་རྩིས་འདི་ལས་ཀ་ཧོན་ཐོར་ཡག་པོ་བྱེད་འདུག་ཡིན་ནའི་འདི་བྱེད་ཡས་ལ་ལས་ཀ་འདི་བྱེད་ཡས་ལ་ང་ཚོ་ལ་ཕྱོགས་11་དགོས་འདུག་ད་འདི་ང་ཚོ་གི་འཆར་སྣང་ནང་ལ་ཆགས་ཁག་པོ་རེད། ང་ཚོ་ནམ་རྒྱུན་ནས་ཡོད་མ་རེད། ད་ཁོང་ཚོ་གི་ག་རེ་ལབ་ཐབས་བྱེད་དུས་ང་རང་ཚོའི་འཆར་སྣང་དེ་ཚང་མ་ཡི་འདི་ནང་ལོགས་ལ་ག་རེ་འདུས་བཞག་ཡོད་ལབ་ན། ཁོ་རང་ཚོ་ད་ལྟ་ཕྱོགས་11་འདི་འདུས་བཞག་ཡོད་འགྲོ་ཁོང་ཚོ་གི་བསམ་སྟངས་ཤིག་རེད་བ། འདི་བྱས་ད་འདི་ཚང་མ་རྣམ་གཞག་རེད། ད་ཁོང་ཚོ་གི་ག་རེ་ད་ག་རེ་ཁོ་རང་ཚོ་གི་ད་ག་ལབ་རྩིས་རྒྱག་བྱས་རྙེད་རྒྱུ་རེད་བ། འདི་བྱས། འདི་ཚེ་འདི་ཨོ་ཁེ། འདི་རེད་བ། དེ་བར་དུ་བྱས། ད་འདི་རྣམ་གཞག་དེ་བར་དུ་སླེབས་དང་ཚོ་ར་ལས་ཀ་ཡག་པོ་བྱེད་འདུག་འདི་ནང་ལ་ད་ག་རེ་ཚུད་ལབ་ན་ཁོང་ཚོ་ད་གྷི་རེ་བི་ཊོན་ཚོ་འཚོལ་ཐུབ་ན་ར་བ། འཐེན་ཤུགས་དེ་འཚོལ་ཐུབ་པ་ཡིན་ན་དེ་ནས་ང་ཚོ་གི་ད་ཁ་ས་བུ་ག་ནག་པོ་ལས་ད་དེ་ཚང་མ་ལ་ཁོང་ཚོ་འགྲེལ་བཤད་རྒྱག་ཐུབ་ཡ་ཆགས་འདུག་ར་བ། ད་ཡིན་པ་ཡིན་ན་འདི་འགྲེལ་བཤད་རྒྱག་ཡ་ལ་དང་པོ་ཡིན་ལ་ཁོང་ཚོས་ག་རེ་བྱེད་དགོས་རེད། རྣམ་གཞག་ལབ་ན་རེད། ད་ལྟ་དེ་ཁ་ས་ད་ལྟ་གསར་པ་རྙེད་རྒྱུ་དེ་ཁོང་ཚོས་ག་རེ་སྟོན་དགོས་རེད། ཁོང་ཚོས་གི་དེ་ཁ་ས་དེ་བརྟག་དཔྱད་ཁང་ནང་ལ་སྟོན་ཐུབ་བྱེད་དགོས་ར། ཁོང་ཚོ་གི་རྣམ་གཞག་ལ་རེད་གཅིག་པུ་མ་ལབ་བྱེད་ར། བརྟག་དཔྱད་ཁང་ལ་ཁོང་ཚོས་དེ་ག་རེ་ཡིན་དེ་ག་རེ་ད་ཁུངས་སྐྱེལ་ལབ་ན་རེད། ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་བྱེད་དགོས་ར། ད་དེ་བྱེད་ཐུབ་ཡོད་མ་རེད་ད་བར་དུ་ར། དེ་བྱེད་ཐུབ་ཡ་ལ་ཁོང་ཚོ་ལ་ག་རེ་དགོས་ཀྱི་ལབ་ན། ད་རྡུལ་དེ་ང་ཚོ་རྡུལ་དེ་ད་གིན་ངས་ལབ་ས་ད་སུའི་ཙི་ལན་ལ་ཅིག་དེ་ག་ས་བརྟག་དཔྱད་ཁང་ཆེན་པོ་ཅིག་ནང་ལོགས་ལ་ཁོང་ཚོ་གི་ཕོ་རྡུལ་དེ་ཚོ་ཤུགས་ཆེན་པོ་བཏང་གི་ལབ་ས། ད་འདི་ལས་ལྡབ་རྦད་དེ་ཧ་ན་ད་ང་ལབ་རེད། ཆེན་པོ་ཞེ་པོ་ཅིག་ང་ཚོ་འཛམ་གླིང་ལས་ཆེ་བ་དེ་འདྲ་བསྐྲུན་ཐུབ་དགོས་ཡ་དེ་འདྲ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་བསྐྲུན་དགོས་གོ། ད་དེ་ང་ཚོ་གི་རྡུལ་དེ་ག་ས་ང་ཚོ་བཟོ་ཐུབ་ཡ་ལ་དཔེ་བཤད་ན་གྷི་རེ་བི་ཊོན་ལ་དེ་བཏོན་ཐུབ་ཡ་ལ་དེ་འདྲ་ལ། འདི་ལ་བཟུང་པ་ད་འདི་ག་རེ་ཁོང་ཚོ་གི་ད་མ་འོངས་པ་གི་ཚན་རིག་པ་ད་དེ་འདྲ་ལ་ཁོང་ཚོ་གི་ཐབས་ཤེས་བྱེད་ཡ་ཅིག་ར་རེ་བ་བྱེད་ལབ་ན་རེད། དེ་འདྲ་ཅིག་ལ་ཁོང་ཚོ་གཞི་བཞག་དེ་ར། དེ་བྱས་ད་ཁོང་ཚོ་གི་ཁོ་རང་ཚན་རིག་པ་དེ་ཚོ་གི་ད་ཁོ་རང་ཚོས་ག་རེ་བསམ་བཏང་གོ་ལབ་ན། དེ་བར་དུ་ད་ལྟ་གི་ད་ལྟ་དེ་ཕྲ་བཀོད་རྣམ་གཞག་ལབ་ཡ་དེ་ད་ད་ལྟ་བར་དུ་ཡག་ཤོས་རུ་ཆགས་བསྡད་ཡོད། དེ་ལས་ལྷག་པ་ད་ལྟ་རྙེད་ཡོད་མ་རེད་ཁོང་ཚོ། ཡིན་པ་ཡིན་ན་ད་དེ་ལ་དགག་པ་རྒྱག་མཁན་དཔེ་མང་པོ་ཆགས་བསྡད་རེད་བ། དཔེ་ཆ་བཞག་ན། དགག་པ་རྒྱག་མཁན་ད་ལྟ་ང་ཚོ་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་ག་ལབ་རེད། ད་ལྟ་ང་ཚོ་དཀོན་མཆོག་གིས་བསྐྲུན་ལབ་ཡ་དེ་ཚང་མ་ལོ། ད་ང་ཚོ་གི་ག་ལབ་རེད། བིག་བེང་ནས་ཞེས་ནས་ག་ལབ་རེད། ད་འཇིག་རྟེན་ཁམས་ཚང་མ་ཅིག་འགུལ་སྐྱོད་བཏང་སྟེ་འགྲོ་ཅིག་དེ་འགྲོ་བསྡད་རྒྱུ་ཅིག་མཚོན་གྱི་ཡོད་རེད་བ། དེ་འགྲོ་བསྡད་ཡ་དེ་དང་ཤོས་སུས་འགུལ་སྐྱོད་བཏང་རེད་ལབ་དྲི་བ་སླེབས་ཡོད་རེད་བ། དང་ཤོས་སུས་འགུལ་སྐྱོད་བཏང་རེད། འདི་འགུལ་སྐྱོད་བཏང་མཁན་དེ་དཀོན་མཆོག་ཡིན་དགོས་རེད་ལབ་ཡ་ཅིག་ར། ཁོང་ཚོ་གིས་དེ་ཅིག་དགག་པ་ཅིག་བྱས་ར། གཞན་པ་དེ་ད་ང་རང་ཚོ་འཇིག་རྟེན་ཁམས་ན་འདུག་སེ་ལྟ་བ་ད་དཔེ་ཟང་ངེ་ཟིང་ངེ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ཅིག་རྒྱ་ཆེན་པོ་ནས་ལྟ་བ་ཡིན་ན་དཔེ་གྲ་འགྲིག་པོ་འདུག་ང་ཚོ་གི་ཁ་ས་གཟའ་སྐར་རིགས་དེ་ཚང་མ་དང་དེ་ནས་དེ་ལྟ་བ་ན་དཔེ་གྲ་འགྲིག་པོ་བྱས་ར། ཉི་མ་ནང་ལ་དེ་ཉི་མ་གི་འོད་དེ་སྤྲོད་ཡ་དང་དེ་ཚང་མ་ལ་གྲ་འགྲིག་པོ་ཞུ་ཡོད་ཙམ་པ་ལ། གྲ་འགྲིག་པོ་ཆགས་ཡ་དེ་ཅིག་གྲ་འགྲིག་མཁན་ཅིག་དགོས་རེད་ཟེར་བ། གྲ་འགྲིག་མཁན་དེ་དཀོན་མཆོག་ཡིན་དགོས་རེད་ལབ་ཡ་དེ་ཁོང་ཚོ་གི་དགག་པ་གཉིས་པ་རྒྱག་གི་ཡོད་ར། ད་འདི་ནང་བཞིན་གྱི་ད་ཚན་རིག་པ་གི་ནང་ལོགས་ལ་ཡང་དགག་པ་རྒྱག་མཁན་ཡོད་ར། འདི་ག་ལབ་ལབ་ན་ཨང་རྩིས་དེ་ཧོན་ཐོར་ཧོན་ཐོར་ཡག་པོ་བསྐྲུན་ཐུབ་ཡོད་རེད་ཟེར་བ། ཨང་རྩིས་ཀྱི་ལས་ཀ་བྱེད་དེ་ར། ཡིན་པ་ཡིན་ན་འདི་གི་ག་རེ་ཕྱི་གི་དངོས་པོ་འདི་འགྲེལ་བཤད་རྒྱག་ཐུབ་པ་ཁྱབ་ཀྱི་མ་རེད་ཟེར་བ། ཁོང་ཚོ་ཡིས་འདི་འདྲའི་དགག་པ་ད་འདི་ནང་བཞིན་གྱི་དགག་པ་མང་པོ་རྒྱག་ཡོད་རེད་ཁོང་ཚོས་ར། འདི་བྱས། ད་དེ་བར་དུ་བྱས་ཨ་ནི་ཚང་མ་ལ་ཁོང་ཚོ་ག་ལབ་ཡོད་ལབ་ན། ད་དེ་བར་དུ་ང་ཚོའི་གི་འཇིག་རྟེན་ཁམས་ཀྱི་ངོས་ཙམ་སྔོག་ཐུབ་ཡོད། ད་རྡོག་རྡོག་ག་རེ་ཡིན་ཚང་མ་ཆ་ཚང་བ་ཅིག་སྔོག་ཐུབ་ཡོད་ལ། ང་ཚོ་ད་གཞི་ནས་ད་ག་ལ་ང་ཚོ་དེ་མ་སོང་ཅིག་གཏེར་ད་དེ་འདྲ་སྔོག་ཡ་ན་རེད། དེ་ཁ་ཆེ་ཚེ་མ་སོང་བྱེད་ཐུབ་མ་སོང་ལབ་ཅི་ར། དེ་བར་དུ་རེད་ཤི་ར། ད་ངས་ཡོད་མདོར་བསྡུས་བཤད་དང་ང་ཚོ་དེ་སློབ་དེབ་དེབ་ཤོག་གྲངས་ག་ཚོད་འདུག་200་ལྷག་ཙམ་འདུག་ར། ངས་དཔེ་མདོར་བསྡུས་བཤད་བཞག་ཡོད། ད་རྒན་ལགས་ཡིན་དོགས་པ་མང་པོ་ཡོད་ཀྱི་ར། དེ་ལ་དྲི་བ་ཁུ་ཤ་ན་དྲིས་ཟེར། ངས་དེ་བར་ཙམ་བཞག་བྱས། ཨོ་རྒན་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས་ཞུ། ངས་དྲི་བ་ཞིག་བཞག་ཡོད། འདི་ད་ང་ཚོའི་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་གི་ནི་ག་རེ་ཟེར་ན་ཚན་རིག་གི་རིག་གཞུང་དེ་ལ་ཕན་ག་འདྲ་འདྲ་ཞིག་ཐོགས་ཀྱི་ཡོད་རེད། དེའི་སྒོ་ནས་ཞིག་གསུང་རོགས་གནང་། ད་འདི་རྒན་ལགས་ཀྱིས་ཅིག་འདི་ཡོད་ཡག་པོ་དེ་ར། ང་ཡང་དེ་འདྲའི་འདྲ་ཞིག་ཚོར་སོང་། ག་ལབ་ན་རྒན་ལགས་ཁྱེད་ཚོས་ཅིག་རྣམ་དཔྱོད་ལབ་ན་རེད། རྒན་ལགས་ཁྱེད་ཚོས་ཅིག་གི་ག་ལབ་རེད། རིག་པ་ལབ་ན་རེད། འདི་ཧོན་ཐོར་ཡག་པོ་ཡོད་དུས་ཙམ་པ་ངས་ག་རེ་ཚོར་སོང་ལབ་ན། ཨོ་རྒན་ལགས་ཁྱེད་ཚོས་ཅིག་ད་ག་ལབ་རེད། ང་ཚོའི་གི་ཚན་རིག་པ་འདི་དགོན་པ་ནང་ཐོན་དགོས་འདུག་བསམ་ཡ་ཆོད་ར། དེ་འདྲའི་འདྲ་ཞིག་ཚོར་བ་སླེབས་ཀྱི་འདུག་ར། ད་ཡིན་ནའི་འདི་རྗེས་ལ་ད་ང་ཚོ་ལ་ག་རེ་ཞན་ཆ་ཡོད་ལབ་ན། ཁོང་ཚོའི་གང་ཟག་ད་རྣམ་གཞག་འདི་ཚང་མ་མར་སྟོན་ཡ་ཚང་མ་ཨང་རྩིས་རང་བེད་སྤྱོད་བྱེད་དགོས་པ། ཨང་རྩིས་འདི་ད་ཧོན་ཐོར་ཚད་མཐོ་བོ་ར། ང་ཚོ་ང་རང་ཡིན་ནའི་གོ་མ་ཚོད་ཡ་དེ་འདྲའི་དཔེ་ད་ཊེན་སར་ལབ་འགྲོ་ད་ལེ་གན་རིང་ལབ་འགྲོ་ད་ཁྱད་མཚར་ད་མཐོ་བོ་ཞུ་ཡོད་ར། ཁོང་ཚོའི་ཨང་རྩིས་རང་བེད་སྤྱོད་བྱས་ནས་ཅིག་མཉམ་རྩིས་ཅིག་ཁོང་ཚོས་ཁས་ལེན་ཐུབ་ཅིག་དེ་ནས་ཁོང་ཚོ་གིས་འདི་བྱེད་དགོས་པ། ད་ང་ཚོའི་གི་ག་རེ་རྒན་ལགས་ཁྱེད་ཚོ་གི་ད་ལྟ་ག་རེ་ག་ས་རྡུལ་ཕྲན་གྱི་དེ་འདྲའི་རྣམ་གཞག་དང་ཚང་མ་ང་ཚོ་ནང་ཆོས་ནང་ལྟ་གྲུབ་ནང་ཡོད་པ་རེད་བ། དེ་ཚོ་དཔེ་ག་ལབ་རྒན་ལགས་ཁྱེད་ཚོ་ད་རྒྱབ་ལྗོངས་ཧོན་ཐོར་ཤུགས་ཆེན་པོ་ཡོད་བསམ་པ་ལ་བགྲོ་གླེང་བྱེད་ལ་དཔེ་ཁེ་ཕན་ཡོད་ས་གི་འདུག་བ། ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱེད་བྱས་ཁོང་ཚོ་ལ་ཡ་ཅིག་བསླབ་བྱ་འགྲོ་དང་ད་དེ་ཁོང་ཚོ་གི་ད་ཨང་རྩིས་རང་བེད་སྤྱོད་བྱེད་དགོས་ར། ད་ང་ཚོ་གི་ལྟ་གྲུབ་འགྲོ་དང་དེ་འདྲའི་སྒང་ད་ཁོང་ཚོ་གི་ཅིག་ཁོང་ཚོ་ལ་ཏིས་ཅིག་ག་ལབ་རེད། ལྟ་ཕྱོགས་ཏིས་འགྱུར་བ་བཏང་ཐབས་ཤེས་བྱེད་འགྲོ་རྒྱུ་ར། དེ་འདྲའི་འགྲོ་བྱས་ང་ཚོས་ཡང་ཁོང་ཚོའི་གི་ཨང་རྩིས་ཀྱི་འགྲོ་སྟངས་དེ་ཚོ་ལ་ཏིས་ག་ལབ་ག་འདྲས་འགྲོ་འདུག་ལབ་འགྲོ་ད་མཉམ་རུབ་ཀྱི་དེ་འདྲའི་འགྲོ་བྱེད་ཐུབ་མེད་འགྲོ། ད་ང་རང་བསམ་ཚུལ་ད་ཡང་དེ་འདྲའི་འགྲོ་བྱེད། ང་ཚོ་རིག་པ་ཡོད་ར། རིག་པ་བཏང་ཡ་གི་འདི་ཁོང་ཚོ་ལ་ཡང་རོགས་པ་བྱེད་ཡ་ར་དེ་འདྲའི་འགྲོ་བྱེད། ཨོ་ལགས་སོ། རྒན་འདི་ནས་དྲི་བ་གཅིག་འདུག་དེ་རྒན་ང་ཚོ་ད་དངོས་ཁམས་རིག་པ་ཨང་རྩིས་གི་དང་ནི་དབང་རྩ་དང་སྐྱེ་དངོས་རིག་པ་གི་དེ་གཉིས་བར་གྱི་འབྲེལ་བ་དེ་ག་འདྲ་ཅིག་ཆགས་ཡོད་ན། དམིགས་བསལ་དུ་ད་ལྟ་རྒན་གྱི་དེབ་ཀློག་རྒྱུ་དེའི་ནང་ནས་ཨ་ནི་དབང་རྩ་རིག་པ་དང་ད་ནི་སྐྱེ་དངོས་རིག་པ་དེ་ཚོ་ལ་ དམིགས་བསལ་ཅིག་གི་ཆི་ཟེར་འབྲེལ་བ་འདྲ་བོ་དང་ག་འདྲ་ཅིག་ཡོད་ན། འོ་དེའི་སྐོར་ལ་ཅིག་གསུངས། རྒན་ལགས་ཀྱི་དྲི་བ་ཡག་པོ་འདུག་ག་ལབ་ན་Theory of Everything ལབ་ན་ད་ཡོངས་ཁྱབ་ཀྱི་མཉམ་རྩིས་ལབ་རོགས་ཡ། ད་དེ་ལ་ཟེར་བ་རྒན་ལགས་དྲི་བ་འདི་ག་ལ་རེད། དབང་རྩ་དང་སྐྱེ་དངོས་ནང་ལ་ག་འདྲས་ཁོ་ཚོ་ཁྱབ་ཁོངས་ཆགས་ཀྱི་རེད་ཟེར་བ། ད་ང་ཚོ་གི་ནམ་རྒྱུན་ནས་ག་ལབ་དགོས་རེད། ད་ངས་བོད་ཤོད་ད་ག་མ་རེད་དེ། ག་ལབ་དགོས་རེད། ཚན་རིག་ནང་ལོགས་ལ་རྨང་གཞི་འདྲ་བོ་དེ་ཕི་ཟིག་སི་ཆགས་དགོས་རེད་ལབ་ཡ་འདྲ་བོ་ཅིག་ར། དངོས་ཁམས་ཚན་རིག་འདི་རྨང་གཞི་ཆགས་དགོས་རེད་ཟེར་ར། གཞན་པ་འདི་ཚོ་ད་ག་ད་འདི་ཡི་ག་འགྲོ་ཅིག་ལབ་དུས་ཙམ་པ་ད་ང་ཚོ་དངོས་ཁམས་ཚན་རིག་ནས་ཅིག་རྨང་གཞི་འདྲ་བོ་དེ་མ་སོང་ནང་ལོགས་ཀྱི་ད་ང་ཚོ་གི་ག་འདྲས་ལྟ་དགོས་རེད། ད་དཔེ་འདི་སྐྱེ་དངོས་དང་དབང་རྩ་ལབ་དུས་ཙམ་པ་ལ་ད་ཏིས་རིམ་པ་དུ་མ་སོང་ནས་ཁོང་ཚོ་ཅིག་ཐལ་བ་ཅིག་བཀབ་ཧྲ་ཧྲ་ང་ཚོ་ངས་མང་མང་ཐུབ་པ་ཡིན་ན་ང་ཚོ་ཚང་མ་རྡུལ་གྱི་རིགས་རྒྱུད་རེད། རྡུལ་ཕྲན་དང་དེ་ཚོ་གི་གྲུབ་བཞག་ཡོད་པ། དེ་འདྲའི་གི་རྨང་གཞི་དེ་ང་ཚོ་གོ་ཚོད་ཡོད་ན་ནང་ལོགས་ལ་འགྱུར་བ་འགྲོ་ཡ་ཁྱད་པར་དངོས་གནས་འགྲོ་གི་བསམ་གྱི་འདུག་སྐྱེ་དངོས་ནང་ལ་ད་ལྟ་དེང་སང་གི་ང་ཚོ་གི་དཔེ་བཞག་བྱས་DNA་དེ་ཚོ་རྙེད་ཡ་དེ་ཚང་མ་ད་ལྟ་ཚད་རྡུལ་རིག་པ་གི་རྙེད་རྒྱུ་རེད་བ། དེ་ནང་བཞིན་གྱི་དེ་འདྲའི་གསར་བ་ཅིག་རྙེད་པ་ན་འདི་གི་འཛུགས་སྐྲུན་བསྐྲུན་བྱས་སྐྱེ་དངོས་དང་དབང་རྩ་ནང་ལ་ཤུགས་རྐྱེན་ཐེབས་ཀྱི་རེད། ད་ཤུགས་རྐྱེན་ཐེབས་ཡིན་ཤག་ཤག་བསམ་གྱི་འདུག་བ། མི་མང་ཆེ་དེང་སང་གི་ད་ག་ད་རྫས་སྦྱོར་རིག་པ་དང་སྐྱེ་དངོས་རིག་པ་ལས་ཚང་མ་ག་རེ་གི་ཤུགས་རྐྱེན་འགྲོ་གི་རེད། ཅིག་ད་ལྟ་དེ་དབང་ག་ས་དེ་དངོས་ཁམས་ཀྱི་ནང་ལོགས་ལ་ཅིག་ལྟ་གྲུབ་གསར་བ་རྙེད། ད་ལྟ་ཚད་རྡུལ་རིག་པ་ལས་དང་ཚང་མ་གི་ནང་ལོགས་ལ་ཁོ་ཚབ་དེ་ཡོད་པ་རེད། དེ་འདྲ་རེད། ད་ཡང་ཞིབ་ཚགས་པོ་བྱས་ནས་ག་བ་ལ་ཡོད་ལབ་ན་ང་ཧ་གོ་གི་རེད། གཞན་པ། ཡང་འདི་སི་ལའིཌ་ནང་ལ་འཁོར་མ་ཚུད་ཡིན་འདི་འདྲ་ལ་ནས་འགྲིག་རྒན་ཚེ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་རྒན་འདི་ནང་ལ་ཤུགས་རིག་བཞི་འདྲ་བོ་ཅིག་བཤད་སོང་། འདི་ནང་ཤུགས་རིག་བཞི། ཤུགས་བཞི། Four force ལབ་ར། འདི་ནང་ལ་གཞན་ཤུགས་ཟེར་དེ་ག་འདྲ་ཅིག་སྒང་ལ་ཡོང་དགོས་རེད། ཨོ་འདི་དྲི་བ་ཡག་པོ་འདུག་གཞན་ཤུགས་དང་དྲག་ཤུགས་གཉིས་ཀ་དེ་ག་ལ་ར་nuclear force ལབ་ར། དཔེ་དེ་གཏེར་རྡུལ་ནང་ལ་བྱུང་དགོས། དེ་དྲག་ཤུགས་དེ་གིས་ང་ཚོ་ཧ་གོ་ཡོད་ཀྱི་རེད། ཕོ་རྡུལ་དང་བར་རྡུལ་དེ་ཚོ་གི་ནང་ལོགས་ལ་ཁོག་དེ་ཚོ་འཇུ་ནས་འཇུ་ཐུབ་དགོས་རེད་བ། དེ་ཚོ་འཇུ་ཐུབ་དགོས་རེད། ག་ལ་ན་བར་རྡུལ་ལ་ཁོ་ཤུགས་གང་ཡོད་མ་རེད། འདི་གི་ཁོང་ཚོ་གཉིས་མཉམ་བསྡད་ཐུབ་ཡ་དེ་དྲག་ཤུགས་དེ་གིས་བྱུང་བསྡད་ཡོད་བ། ད་དཔེ་ཆ་བཞག་ན་ནང་ལོགས་ལ་ཁོག་དེ་ཚོ་དཔེ་དེ་སྒྲིག་ཁེ་ལབ་ན་ག་ལ་བ། ད་དེ་ང་ཚོ་གི་ཉམས་བྱས་གཞན་པ་ནང་འགྱུར་འགྲོ་ཡ་དེ་ར། འདི་འདྲའི་འདི་འགྱུར་འགྲོ་ཡ་འདི་སུ་གིས་སྟངས་འཛིན་བྱེད་ལབ་ན་ད་weak force གིས། ད་ལྟ་གཞན་ཤུགས་ཀྱིས་སྟངས་འཛིན་བྱེད་ཀྱི་འདུག་ད་དེ་ཡ་beta decay དང་alpha decay ལབ་ཡ་དེ་མང་པོ་སླེབས་ཡོད། དེ་ཚང་མ་ལོ་དེ་གིས་སྟངས་འཛིན་བྱེད་ཀྱི་ཡོད་ས་རེད། ཨ་ནི་དྲི་བ་གཉིས་པ་དེ། ཨ་ནི་ད་ལྟ་ནམ་རྒྱུན་Big Bang ལབ་ན་འགས་གཏོར་ཆེན་པོ་ཟེར་ཅིག་ཡོད། འགས་གཏོར་ཆེན་པོའི་རྣམ་གཞག་འདི་བཤད་འདུག་ལ། ད་དང་པོ་འགས་གཏོར་ཆེན་པོ་བྱུང་དུས་སྐར་མ་ག་ཟེར་བ། ད་སྐར་མ་ཡིན་ན་ད་ག་འདྲ་ག་རེ་ཡིན་ན་གཅིག་འཐོར་བྱས། ཨ་ནི་འདིའི་རྗེས་ལ་ག་ལེ་ག་ལེ་ཨ་ནི་ད་འཛམ་བུ་གླིང་དང་གླིང་ག་ཟེར་བ། ད་གཟའ་སྐར་གཞན་པ་ཆ་ཚང་ག་ལེ་ག་ལེ་ཁོ་གནས་དེ་གྱར་ནས་འགྲོ་བསྡད་ཀྱི་རེད་ཟེར་བ། ཕར་ཁ་བཀྲམ་ནས་འགྲོ་བཞིན་ཡོད་རེད། ཨ་ནི་འདུག་སེ་འགྲོ་དུས་སྒང་ལ་ཨ་ནི་ད་ང་ཚོ་ཡང་བྱས་ཙང་ཁ་བཀྲམ་ནས་འགྲོ་དུས་སྒང་ལ་ཉི་མ་གཅིག་འཛམ་བུ་གླིང་ནང་ཨ་ནི་ཟླ་བ་གཉིས་པོ་དེ་ཡང་དཔེ་ཐག་རིང་པོ་ཆགས་ཡ་གི་དེ་ཡོད་རེད་པས་ཟེར། མེད་ན་འདི་Big Bang ད་ཟེར་འདི་ད་རེད་ལ། འདི་ད་འདི་འཐེན་ཤུགས་ལ་རག་ལས་རེད་བ། ར། ང་ཚོ་འཛམ་གླིང་ལ་བརྟེན་བྱས་ཟླ་བ་འདི་འཁོར་བསྡད་པ། རེད་རེད། ད་དུས་ཙམ་པ་ལ་ཁོ་རང་གཉིས་འཐེན་ཤུགས་འདི་དཔེ་ད་ཉི་མ་འདྲ་བོ་ཆ་བཞག་ན་རོ། དཔེ་ཉི་མ་དང་སྐར་མ་རིགས་དེ་ཚོ་ཡིན་ན་ཁོ་འགྱུར་བ་འགྲོ། ག་ལེ་ག་ལེ་ག་ལེ་ཁོ་རང་ནང་ལོགས་ཀྱི་ད་ག་ས་དེ་མེ་ལ་ནས་རེད། ད་དེ་ག་ས་fission དེ་རྫོགས་བྱས་ག་ལེ་ག་ལེ་ཁོ་རང་ཚོ་གྲང་མོ་ཆགས་བྱས་དེ་ནས་མར་collapse ཆགས་བྱས་ར་ནང་ལོགས་ལ་ལྷུང་འགྲོ་ཡ་དེ་ཚོའི་སྐབས་ལ་ཁོར་ཡུག་ཁོ་རང་ཁོར་ཡུག་དེ་ཚོ་ལ་ཤུགས་རྐྱེན་འགྲོ་གི་ར། ད་ད་ལྟ་ཟླ་བ་དང་ཉི་ཟླ་འཛམ་གླིང་ལ་དེ་ཕལ་ཆེར་ག་ལབ་རེད། འགྱུར་བ་འགྲོ་གི་ཡོད་ན་བསམ་གྱི་འདུག་ག་ལབ་ན། འཛམ་གླིང་འཐེན་ཤུགས་ལ་བརྟེན་བྱས་ཟླ་བ་འདི་འཁོར་འདུག་ད་ཡིན་ནའི་སྤྱིར་བཏང་གི་ཁོ་ག་རེ་འཇིག་རྟེན་ཁམས་འདི་ག་རེ་ག་དུས་ནས་ཕར་འཁྱམས་འགྲོ་དུས་ཙམ་པ་འདི་གི་མཉམ་དུ་ཁོ་རང་གཉིས་མཉམ་དུ་འགྲོ་སྲིད་ལ། ཐག་རིང་རིང་ཕར་དུ་ཁྱབ་འགྲོ་ཡ་དེ་ནང་བཞིན་རྦད་དེ་ཁོ་རང་གཉིས་རྦད་དེ་འཐེན་རེས་རྩེ་ལ་གཅིག་གིས་འཐེན་རེས་འཐེན་གོ་མ་རོགས། རྦད་དེ་གཅིག་འཁྱམས་འགྲོ་དེ་ཆུ་ ཁྲིད་པ་ནང་བཞིན་གྱི་དེ་འགྲོ་དུས་ཙམ་པ་ཁོ་རང་གཉིས་མཉམ་དུ་འགྲོ་གི་ཡོད་འགྲོ་ཅིག་ཆ་ནང་བཞིན་འདི་ནང་ད་ལྟ་དེབ་དེ་ནང་ལ་ལས་ཀྱི་མཐོང་ཐུབ་ཀྱི་མཐའ་མ་དེ་ལ་ད་ག་རེ་ང་ཚོ་འཇིག་རྟེན་ཁམས་འདི་མཐའ་མ་དེ་ལ་རྦད་དེ་འཁྱག་པ་ཆགས་ཡ་ཅིག་པ། དེ་འདྲས་ཅིག་ཡང་ན་དེ་འདྲས་ཅིག་བྱུང་རེད། ཡང་ན་རྦད་དེ་ཡང་འཐེན་ཤུགས་དེ་ཚང་མ་ག་རེ་འོ་རེད། ཁོ་རང་ཚོ་ད་ལྟ་དེ་ག་རེ་ད་ལྟ་འདི་འདྲ་ཆགས་བྱས་ད་ལྟ་black hole ར་སྦུག་ཁ་ནག་པོ་འདྲ་དེ་འདྲས་ཆེན་པོ་ཅིག་བཟོས་བྱས་ཡང་ཚང་མ་ཚུར་ཡང་ཐིམ་སྲིད་ཀྱི་རེད། དེ་འདྲས་འདྲ་ཡོང་ས་གཉིས་འདྲ་ཅིག་ར། གཞན་པ། ཨ་ནི་ད་ལྟ་དེ་ཅེཊ་འདི་ནང་ལ་དྲི་བ་ཅིག་འདུག་ཨང་རྩིས་དང་ནང་ཆོས་བར་ལ་འབྲེལ་བ་ཡོད་རེད་པས། ཨང་རྩིས་དང་། ནང་ཆོས་བར་ལ་འབྲེལ་བ་ཡོད་རེད་པས། ནང་ཆོས་ད་ནང་ཆོས་ལབ་ན་ང་ཞུ་གི་གོ་ཚུལ་མ་རེད། ཡིན་ནའི་ནང་པའི་ལྟ་གྲུབ་དང་འབྲེལ་བ་བཟོས་པ་ཡིན་ན་ང་རང་ཚོའི་གི་ད་དམིགས་བསལ་གྱི་ད་ང་རང་ཚོའི་གི་ལ་ཁྱེད་ཚོའི་གི་མཚན་ཉིད་སྦྱང་ཡ་ནི་ཚོ་ཅིག་འདུག་ང་རང་ག་རེ་ཚོར་གྱི་འདུག་ལབ་ན་རེད། ད་ལྟ་སྟངས་འགྲོ་འདི་ག་ས་འདི་ཨང་རྩིས་འདི་ཡ་ག་རེ་རྦད་འདི་རིག་པ་རང་བཏང་བྱེད་རོགས། འདི་ཡིན་ཡ་རྐྱེན་གྱིས་འདི་རེད་ལབ་མ་ཤེས། གཞན་པ་འགྲོ་ས་ཅི་མི་དགོས་ཆུ་ཁོང་ཚོ་རིག་པ་རང་དེ་འགྲོ་ནས་ལོ་ཇི་ཀལ་ལས་དང་། འདི་འགྲོ་བ་དང་ང་རང་ཚོ་ད་ལྟ་དགེ་ལགས་ཀྱི་མཚན་ཉིད་རྩོད་ཡ་འདི་ཡ་རིག་པ་རང་རྩོད་དགོས་རོགས། འདི་གཉིས་འགྲོ་སྟངས་དཔེ་ག་ལབ་རེད། འདྲ་བོ་རེད་བསམ་གྱི་འདུག་དཔེ་འདྲ་བོ་ཚོར་གྱི་འདུག་འདི་ལ་ཚན་པ་ལ་འདི་ཕྱི་ནས་ཚན་རིག་པ་དེ་ཚོ་གི་ཨང་རྩིས་ལ་ཞེ་པོ་ཡིད་ཆེས་བྱེད་དང་། ག་ལ་ཨང་རྩིས་ཀྱི་ཞུ་ཞུ་ག་ལབ་རེད། འདི་ལ་སོ་སོ་གི་ག་ལབ་རེད། གཉིད་ཉལ་ས་ལས་འགྲོ་དང་སོ་སོ་ལ་ཨོ་འདི་ཡག་པོ་འདུག་ལས་འགྲོ་དེ་འདྲའི་གས་སྟོན་གོ་མ་རེད། ཁོ་རང་རྩིས་རྒྱག་བྱས་ག་རེ་ལས་རྒྱུ་འདི་རང་ཁོ་ག་རེ་ཁོང་ཚོ་གཏན་འབེབས་བྱས་འགྲོ་ར། འདི་ཁོ་ར་རྩིས་རྒྱག་སྟངས་དེ་ཁོ་ག་རེ་ག་རེ་གང་ཤེས་ཤག་རེད། དཔེ་ལོ་ཇི་ཀལ་དཔེ་ག་ས་རིག་པ་དང་ལྡན་པ་ར་རྒྱུ་མཚན་དང་ལྡན་པ་འདི་རང་ལས་འོ་དེ་འདི་ཁོ་གཉིས་ཏིས་འབྲེལ་བ་འགྲོ་ཚོར་གྱི་འདུག་པ། གཞན་པ། ད་ང་ཚོ་ནང་ཆོས་རང་འགྲོ་ན་སྙིང་རྗེ་དང་དེ་འདྲའི་ལས་བཟོ་ལ་ད་ཨང་རྩིས་འབྲེལ་བ་ཡོད་མ་རེད། དེ་འདྲའི་རིགས་གང་ལ། དེ་ངག་དབང་ལག་པ་བརྐྱངས་ཡིན་ཟེར། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་ནས་ངས་དྲི་བ་ཅིག་ཞུ་ཆོག་ཅེས། དེ་ནས་ང་ཚན་རིག་གི་འོད་དེ་མགྱོགས་ཤོས་རེད་ཟེར་བ་རེད་བ། ཨ་ནི་དེ་ནི་གལ་ཏེ་མ་འོངས་པ་སེམས་སེམས་ཟིན་ངེས་ཡིན་ན། སེམས་སེམས་བྱུང་གི་རྣམ་གཞག་དེ་ཁོ་ཚོས་ནི་ད་ཚན་རིག་བརྟག་དཔྱད་འགྲོ་བྱེད་ངེས་ཡིན་ན། ཨ་ནི་སེམས་དང་འོད་གཉིས་ཀ་ཨ་ནི་ཅིག་གང་གི་མགྱོགས་ཡ་འདྲ་བོ་དེ་ཐག་བཅད་ཐུབ་ཀྱི་ཡོད་ད། ད་དེ་ང་ཚོ་སེམས་ལས་དེ་ག་ལབ་རེད། སེམས་དེ་རྡུལ་ནང་ལ་བཞག་ཐུབ་ཀྱི་མ་རེད་ད་ཕལ་ཆེར། ར། ཁོ་ཚོས་མ་ཚད་ད་ལྟ་ད་ཁོ་ཚོས་རྙེད་ཡོད་མ་རེད་བ། གལ་ཏེ་མ་འོངས་པ་ནི་ཞིབ་འཇུག་བྱས་ནས་སེམས་སེམས་ག་ཚོད་རྙེད་པ་བྱུང་བས་ན། སེམས་རྙེད་པ་ཁྱེར་བ་བྱེད་ར། སེམས་རྙེད་པ་ཡིན་ནའི། སེམས་དེ་རྡུལ་ནང་ལ་ཕལ་ཆེར་ད་ཡོང་སྲིད་ཀྱི་རེད་བ། ཡང་མ་འོངས་པ་ག་རེ་ཡིན་ན་ང་ཚོ་ལབ་ཐུབ་མ་རེད། ཡིན་ནའི་ད་ལྟ་ད་རྒན་ལགས་དྲི་བ་ག་རེ་མ་འོངས་པ་སྐད་ཤོར་རེད་ད་ལྟ་ལབ། ད་ལྟ་སྤྱིར་བཏང་ནི་ཚན་རིག་གི་མགྱོགས་ཤོས་དེ་འོད་རེད། རེད་རེད་རེད། འོ་དེ་ལབ་དགོས་རེད་བ། ད་ང་ཚོའི་ནང་པ་དེ་ཚོ་གི་དེ་ཡིན་ན་མགྱོགས་ཤོས་དེ་སེམས་རེད་བསམ་དགོས་རེད། ད་ནི་ད་ཁོ་ཚོས་འོད་རེད་ཟེར་དགོས་ར། ཨོ་ཁེ། འོ་འདི་ག་ལབ་ན་ར། ད་ལྟ་ཚན་རིག་གི་སེམས་སེམས་རྙེད་ཡིན་ན་དེ་གཉིས་ག་མགྱོགས་པ་ད་ཟེར། ཁོང་ཚོ་སེམས་འདི་ད་རྙེད་ལབ་ནས་ཡིད་ཆེས་བྱེད་མ་བྱེད་འགྲོ་གི་མ་རེད། སེམས་རྙེད་ལབ་དེ་ཁོང་ཚོ་གི་བརྟག་དཔྱད་བྱེད་བྱས་ད་ང་ཚོ་ནང་ལོགས་ལ་ཅིག་ག་རེ་སོ་སོ་ཉམས་མྱོང་དང་དེ་འདྲའི་སྒང་ལ་གཞི་བཞག་ནས་རྙེད་ཀྱི་མ་རེད་མ་རེད་མ་གཏོགས་རེད་པ་གཏོགས་ཁ་ས་ཕྱི་ལོགས་ལ་ཅིག་བརྟག་དཔྱད་ཁང་ལ་བསྐྱོན་བྱས་སེམས་ལབ་དེ་ཨོ་སེམས་ཀྱི་ཁྱད་ཆོས་དེ་འདྲའི་ཅིག་དང་ཁོ་ག་རེ་ལབ་དང་རྡུལ་གཉིས་ཀ་བྱེད་ཀྱི་འདུག་ད་ལས་དེ་འདྲའི་ད་ཡོད་སྲིད་ཀྱི་ན་རྒན་ལགས་ཡིན་ཚུལ་ཧ་གོ་ཡི་རེད་དེ་མི་འགྱུར་རོ། ད་དེ་འདྲའི་ཅིག་མེད་པ་ཡིན་ན་ཁོང་ཚོ་གི་ཕྱི་ལོགས་ལ་ཆོས་དངོས་པོ་སྐད་ཆ་བཤད་དུས་ཙམ་པ་ལ་སེམས་ལབ་དེ་དང་བློ་ལབ་དེ་ཁོ་གཉིས་མཉམ་དུ་བཞག་ཡོད་རེད་མ་རེད། ཁོ་གཉིས་གྲོས་བསྡུར་བྱེད་ས་ཁ་ལོག་རེད། ཀམ་པེར་བྱེད་ས་ཁོ་རེད་མི་འདུག་ཨ། རྡུལ་ལབ་ཁ་ཚ་ད་བློ་ལབ་དེ་ཁོ་རྡུལ་དང་རླབས་ལབ་དེ་ཁོ་ཕྱི་ལོགས་ལ་ཅིག་མཐོང་ཡ་ཡོད་རྒྱུ་དང་འོད་ལབ་དེ་ཁ་རང་ཚོ་མཐོང་ཡ་ཡོད་རྒྱུ་དང་ཁོ་འོད་དེ་རྐྱེན་གྱིས་ཕྱི་ལོགས་ལ་ཅིག་དངོས་པོ་དང་མཉམ་དུ་ལ་ཨིན་ཊར་ཨེག་བྱེད་ནི་རོ། ཕར་ཚུར་མཉམ་འབྲེལ་བྱེད་ནི་ཁོང་ཚོ་ལ་མང་པོ་ཅིག་མཐོང་ཡ་ཡོད་རོ། དེ་འདྲའི་རྐྱེན་གྱིས་ཁོང་ཚོ་གིས་ད་འབྲེལ་བ་བཟོ་ཐུབ་རེད་མ་གཞི། ང་ཚོའི་སེམས་འདི་ཡིས་ད་ཕྱི་ལོགས་ལ་དངོས་པོ་གཞན་པ་མཉམ་དུ་ལ་ཨིན་ཊར་ཨེག་ལབ་ནས་རེད། ད་ང་རང་ཚོའི་གི་ཚོར་སྣང་དང་དེ་འདྲའི་ལ་ཅིག་བཞག་ན་མ་གཞི། ཅིག་རྡུལ་དང་རླབས་ལབ་དེ་ཚོ་གི་དེ་འདྲའི་ནང་ལ་ཁོང་ཚོ་གིས་བཟོ་ཐུབ་ཡོད་ན་ར། དེ་འདྲ་འགྲོ་གི་མེད་འགྲོ། ད་ཡང་ཡོང་སྲིད། ད་ང་ཚོའི་ཀླད་པ་དེ་དཔེ་དེ་སྒོ་ཕྱེ་ནས་བཞག་པ་རེད་མ་གཞི་མང་པོ་ག་རེ། ལགས་སོ། ཨ་ནི་ད་ལྟ་དེ་དྲི་བ་གཞན་པ་གཉིས་འདུག་ད་དྲི་བ་དང་པོ་དེ་ཁ་བ་ཟེར་ཁོ་གི་རེད་ཤག་ཨ་ནི་ཁོ་གིས་ག་རེ་ལབ་ཤག་ལབ་ན། འགས་གཏོར་བྱུང་ནས་འཛམ་བུ་གླིང་འདི་གྲུབ་པ་ཡིན་ན་ཟེར་བ། ཨ་ནི་འཛམ་བུ་གླིང་འདིའི་སྟེང་གི་ས་རྡུལ་དང་ཆུ་རྡུལ་གཉིས་ཀྱི་ནང་ནས་ག་རེ་སྔོན་ལ་གྲུབ་པ་རེད། ས་རྡུལ་ཆུ་རྡུལ་གློག་རྡུལ་ཡོད་ར། གསུམ་ཡོད་རང་ཚོ་ལ། ད་འདི་ང་ཚོ་གི་ཤེས་བྱ་ག་ལབ་དགོས་རེད། ཁོང་ཚོ་ད་ལྟ་ཚན་རིག་པ་འདི་ཚོ་ལྟ་སྟངས་བྱས་པ་ཡིན་ན། ད་ལྟ་འདི་བད་ཀན་བྱུང་བའི་རྗེས་ལ་མང་ཆེ་རླུང་ཡིན་པ་རེད་ཤག་རླུང་དེ་མང་ཆེ་བ་ག་རེ། ད་ལྟ་ཡང་རླུང་དང་ཧི་ལིམ་ཡིན་པ་རེད་ཤག་ཡང་རླུང་དང་ཧི་ལིམ་ཡིན་པ་རྗེས་ལ་ཁོང་ཚོ་གཉིས་ད་སྐར་མ་དང་དེ་འདྲའི་ཆགས་པའི་སྐབས་སུ་ག་འདྲ་ཆགས་ཀྱི་ཡོད་ན། དཔེ་དེ་ད་ཁོ་རང་ཚོ་ནང་ཁུལ་ལ་ཅིག་དཔེ་དེ་སྤྲིན་པ་ནང་བཞིན་འཁོར་བྱས་མཐའ་མ་དེ་ལ་ཁོང་ཚོ་མཉམ་དུ་ལ་དེ་ནས་མང་རུ་འགྲོ་བྱས། དེ་ནས་ཁོང་ཚོ་གི་འཐེན་ཤུགས་དེ་མ་ཟད་ད་འདུས་ཚད་དེ་ཆེར་འགྲོ་བ་ན་དེ་ནས་ཁོང་ཚོ་གི་ཕལ་ཆེར་འཐེན་ཤུགས་ཆེར་འགྲོ་བ། འཐེན་ཤུགས་ཆེར་འགྲོ་བྱས་དེ་ནས་ཁོ་རང་ཚོ་མཉམ་རོགས་བྱས་བྱས་ར་རྡོག་རྡོག་འགྲོ་ཆགས་བྱས་དེ་ནས་སྐར་མ་ནང་ལོགས་འགྲོ་ཆགས་བྱས། དེ་ནས་ཤེད་ཀྱི་ད་ཆེར་ཆེར་འགྲོ་བའི་སྐབས་སུ་ལ་རྦད་དེ་ཁོང་ཚོ་གི་འཐེན་ཤུགས་དེ་ཤུགས་ཆེར་འགྲོ་སྐབས་སུ་ན་ཅིག་ཤུགས་ཆེན་པོ་ཅིག་ང་ཚོ་གི་བརྡབས་པ་ཡིན་ན་ཁ་ཅིག་དྲོད་ཀྱིས་ར་དེ་བཞིན་འདར་ཡོད་རྐྱེན་གྱིས་ནང་ལོགས་ལ་ད་ཁོང་ཚོ་གི་ཚ་བོ་ཆགས་ཡ་དང་དེ་ནས་ནང་ལོགས་ལ་ཁོང་ཚོ་གི་ད་མེ་ལ་ནས་རེད་དེ་འདྲའི་དྲོད་ཡོང་ར། དེ་འདྲའི་འགྲོ་གཞི་བཞག་བསམ་བཏང་བ་ཡིན་ན་དང་ཤོས་རླུང་ནས་བྱུང་གི་རེད་ཤག་ད་ང་ཚོ་རླུང་རྫས་འགྲོ་ལབ་རེད། ད་རླུང་ཡང་རླུང་འགྲོ་རླུང་ནང་ལོགས་ལས་ད་ལྟ་ང་ཚོ་གི་རླུང་ནང་ལོགས་ལས་ང་ཚོ་རྩ་རྫས་ནང་བལྟ་བ་ཡིན་ན་ཡང་རླུང་རེད་འདུག་རྦད་དེ་རྩ་རྫས་ཡང་པོ་དེ་ཚོ་རྐྱང་རྐྱང་ཆགས་འདུག་པ། དེ་ནས་ག་ལེ་ག་ལེ་ད་དེ་ནས་མ་སྐར་མ་ཆགས། སྐར་མ་ནས་དེ་ནས་ག་རེ་ལྷག་མ་དེ་ཚོ་བྱས་དོར་བྱས་དེ་ནས་ང་ཚོ་འཛམ་གླིང་དང་གཟའ་སྐར་དེ་ཚོ་ཆགས་ཡ་དེ་ཚང་མ་ད་རྩ་རྫས་ནང་ལོགས་ལ་དེ་ལྗིད་པོ་ཚགས་ཚགས་དེ་ཚོ་རག་གི་འདུག་ང་ཚོ་དང་ལྕགས་དང་དེ་འདྲའི་རིགས་དེ་ཚོ། ད་དེ་ནས་ཕར་དེད་པ་ན་མཐའ་མ་ལ་ང་རང་ཚོ་གི་ད་འཛམ་གླིང་ན་ཡོད་བཞག་པའི་རྩ་རྫས་རིགས་མང་ཆེ་བ་སྐར་མ་དང་དེ་ནས་མར་བྱུང་བཞག་ཡོད་པ། དེ་གི་ག་རེ་སྟོན་གྱི་ཡོད་རེད། སྐར་མ་ལབ་ཡ་དེ་ཆགས་སྟངས་དེ་ཁོ་རླུང་དང་དེ་འདི་ད་རླུང་ལབ་དགོས་ར། རླུང་གི་ནང་ལོགས་རྫས་མང་ཆེ་བ་ཡང་རླུང་དང་ཧི་ལིམ་དེ་འདྲ་གི་གྲུབ་ཀྱི་ད་ཚོ་ད་ང་ཚོ་དེ་ཡང་རླུང་ནས་འགོ་བཙུགས་མེད་འགྲོ། དེ་ནས་ཡང་རླུང་ནས་ཤུགས་ཆེ་ར། ཆུ་ལས་དེ་དཔེ་ཆ་དེ་ཁག་པོ་དང་ང་རང་ཚོ་གི་འཛམ་གླིང་ནང་ན་ཆུ་གཞན་པ་གཉིས་མི་འདུག་འཛམ་གླིང་ནང་ལ་ད་ཆུ་ད་དེ་ངས་ལབ་ཐུབ་ས་མ་རེད། ང་ཧ་གོ་མ་སོང་། ལགས་སོ། རྒན་ཚེ་རིང་སྒྲོལ་མ་བཀྲ་ཤིས། ལེགས། དྲི་བ་ཅིག་ཕུལ་ཆོག་ཡ་ཅིག་ད་གིན་ནི་ང་ཚོ་རྒན་གྱིས་དེ་འདྲས་གསུངས་ཙམ་པ་ལ་ང་ཚོ་ཚན་རིག་གི་ཁྱབ་ཁོངས་ཆོས་ལུགས་དང་ཁྱོན་ནས་མ་འབྲེལ་བ། ཆོས་ལུགས་ཀྱི་སྐོར་ར་ཚོ་ཐ་སྙད་དང་ད་ཆོས་ལུགས་བ་ཡིན་ན་ནང་པ་ཡིན་ན་ག་ནས་ཆོས་ལུགས་དང་ཁྱོན་ནས་མ་འབྲེལ་བར་འཛམ་བུ་གླིང་གི་ས་ཡི་གོ་ལ་གི་དབྱིབས་བཀོད་ད་གཟའ་སྐར་ཡིན་ན་འདྲ་གི་འགའ་རེ་ང་ཚོ་དབྱིབས་བཀོད་དེ་དེ་ནས་ཆ་སྙོམས་པོ་འགྲོ་དང་དེ་འདྲས་ཡག་པོ་ཅིག་འདུག་བ། གྲ་འགྲིག་པོ་ཅིག་ཨོ་གྲ་འགྲིག་པོ་ཡོད་པ་ཆོས་ལུགས་དང་ཁྱོན་ནས་མ་འབྲེལ་ན་ཚན་རིག་པ་ཁོ་རང་ཚོའི་ཁྱབ་ཁོངས་རང་གི་སྒོ་ནས་བཤད་ན་ཁོ་ཚོས་འགྲེལ་བཤད་གང་འདྲ་ཅིག་རྒྱག་གི་རེད། ད་གྲ་འགྲིག་པོ་འདི་འདྲས་སུ་ཡོད་པ་དེ། ད་ལྟ་འདི་ནང་ལ་བྲིས་པ། འོ་འདི་ནང་ལ་ཁོང་ཚོ་སྐད་ཆ་བཤད་དགོས་པའི་དེ་འདི་འདུག་ད་མི་དེ་ཚོ་གིས་ཨའིན་སི་ཊིན་ལ་ཁ་ཚ་ཡི་གེ་ཞེ་པོ་མང་པོ་བཏང་ཤག་ཡི་གེ་བཏང་ནས་ཁོ་ལ་ཚན་རིག་དང་འབྲེལ་བ་དྲི་བ་བཏང་འདུག་ད་ཁོ་ལ་ཁྱོད་དཀོན་མཆོག་ལ་ཡིད་ཆེས་ཡོད་པ་ལབ་ནས་དྲི་བ་མང་ཤོས་བསྐུར་ཡ་ཅག་ཁོ་ལ། ཁོ་ཡ་ཡིད་ཆེས་ཁོ་ལ་དེ་ལན་ག་རེ་རྒྱག་གི་འདུག་ལབ་ན་ར། ང་སྤྱིར་བཏང་གི་ཅིག་ག་ལབ་དགོས་རེད། ད་ཡེ་ཤུ་གི་ཁ་ཚ་དེ་ཁ་ཚ་བཀོད་པ་པོ་ལབ་ཡ་ཅིག་ར། དེ་འདྲའི་ལ་ང་ཡིད་ཆེས་མེད་ཟེར་བ། ཡིན་ནའི་ག་རེ་འདྲ་བོ་ཅིག་ལ་ཡིད་ཆེས་ཡོད་ལབ་ན་ཁོང་ཚོ་གི་ད་ལྟ་ཚིག་ཅིག་འདུག་ར། སི་པི་ནོ་ཛ་སི་རེད་ཅིག་ལབ་འདུག་ལྷ་འདྲ་བོ་ཅིག་ཡིན་པ་ཅིག་ལ་འདི་ཡ་ད་ག་རེ་གྲ་འགྲིག་པོ་ཞེ་པོ་ཅིག་འཛམ་གླིང་དང་འཇིག་རྟེན་ཁམས་ལ་དེ་འདྲའི་ཡོད་རྒྱུ་འདི་ཅིག་ག་རེ་ཟེར་ད་འདི། འདི་འདྲ་བོ་ཅིག་རེད་ད། ད་ག་ལབ་དགོས་རེད། ལྷ་རང་མེད་པ་ཅིག་ཅིག་ཨའི་ཌི་ཡོ་ལོ་ཇི་ལབ་ག་ལབ་དགོས་རེད་ད། ལྟ་གྲུབ་ལབ་ནའི་རེད། དེ་འདྲའི་འདྲ་བོ་ཅིག་ལ་ད་དེ་འདྲའི་ཅིག་ལ་ཁོ་ཡིད་ཆེས་ཡོད་ཟེར་བ་ཅིག་བཟོ་མཁན་ལབ་ནའི་རེད། དེ་འདྲ་དང་ག་ལབ་དགོས་རེད། ད་འདི་ང་གསལ་པོ་ཅིག་རང་ངས་ལབ་ཤེས་མ་སོང་བ། འོ་འདི་བྱས། ད་རྒན་ལགས་དྲི་བ་ག་ལ་རེད། ཚན་རིག་གི་འདི་ནང་ལ་དཀའ་ལས་རྒྱག་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་ཡོད་རེད་ཟེར་བ། ད་འདི་ལ་འགྲེལ་བཤད་ཡག་པོ་ཅིག་ག་རེ་ཡོད་ལབ་ན་ར། ཚན་རིག་ནང་ལ་ཚིག་ཅིག་ཡོད་རེད་བ། ཚན་རིག་ལབ་ན་རེད། ད་ཨང་རྩིས་དང་འབྲེལ་བ་ཡོད་སི་མེ་ཊི་རི་ལབ། དགེ་ལེགས་པ་དང་དགེ་དབང་དེ་སི་མེ་ཊི་རི་ལ་ཨིན་ཇི་བོད་ཀྱི་ནང་ག་ལ། སི་མེ་ཊི་རི། སི་མེ་ཊི་རི་ལབ་ན་ཡང་ག་རེ་ང་ཚོ་གཟུགས་པོ་འདྲ་ཆ་བཞག་ན་རེད་བ། དཔེ་ཆ་བཞག་ན་གཡས་དང་གཡོན་ལྟ་བ་ན་དཔེ་དེ་ཆ་སྙོམས་པ་རེད་དོ། མིག་གཅིག་མིག་གཅིག་ཨམ་ཅོག་གཅིག་ཨམ་ཅོག་གཅིག་སྣ་བུག་ཨི་ཁུང་གཅིག་ཨི་ཁུང་གཅིག་ཅིག་ཆ་སྙོམས་པོ་ཅིག་འདུག་དེ་ལ་སི་མེ་ཊི་རི་ལབ་ཡོད། ད་སི་མེ་ཊི་རི་ལབ་དེ་ཁོང་ཚོ་གི་ད་ག་ལབ་དགོས་རེད། ད་ལྟ་ང་རྒན་ལགས་ཡིས་ལབ་ནང་བཞིན་གྲ་འགྲིག་པོ་རག་གི་འདུག་ཡོད་ཁ་ས་གཞི་བཞག་བྱས་ནས་ཁོང་ཚོ་གིས་འདི་ནས་གྲ་འགྲིག་པོ་བྱས་ནས་ཁོང་ཚོས་ག་རེ་འཐེན་ཡ་ཐབས་ཤེས་བྱེད་འདུག་མཉམ་རྩིས་ཅིག་རག་ཡ་ཐབས་ཤེས་བྱེད་འདུག་ཨང་རྩིས་ཀྱི་མཉམ་རྩིས་ཅིག་ལེན་ཡ་ཐབས་ཤེས་བྱེད་འདུག་ད་ཨང་རྩིས་འདི་ག་ནས་སྟོན་ཡ་ཐབས་ཤེས་བྱེད་ལབ་ན་ཁོང་ཚོ་ད་ལྟ་སི་མེ་ཊི་རི་ལབ་པ། དཔེ་ཆ་བཞག་ན་ད་ལྟ་ང་ཚོ་ཁོང་ཚོ་རྡུལ་ཕྲན་བསྡུ་དུས་ཙམ་པ་ལ་ཅིག་གློག་རྡུལ་དང་ཅིག་ཡང་མཉམ་དུ་ལ་ཁ་ས་དེ། ཁ་ས་གློག་རྡུལ་དང་ད་ལྟ་དཔེ་ཆ་བཞག་ན་ད་ལྟ་དེ་ཕྲ་རྡུལ་གྱི་ཕྲ་བཀོད་རྣམ་གཞག་འཚོལ་བའི་སྐབས་སུ་ལ་ཁོང་ཚོ་གིས་ག་རེ་ཐབས་ཤེས་བྱེད་འདུག་ན་སུ་པར་སི་མེ་ཊི་རི་ལབ་པ། དཔེ་དེ་ཁྱད་འཕགས་ཀྱི་མཉམ་པོ་ལབ་དགོས་རེད། ད་མཉམ་པོ་འདྲ་བོ་དེ་འདྲ་འདྲ་བོ་ཅིག་འདིའི་ནང་ལ་ཁོང་ཚོ་ག་རེ་རྡུལ་ཚང་མ་ལོག་ལ་ཅིག་ཁོ་ལ་མཉམ་ཅིག་རོགས་པ་ཡོད་མཁན་འདྲ་བོ་ཅིག་དཔེ་ཆ་བཞག་ན་ཨི་ལེག་ཊོན་ལ་སུ་པར་ཨི་ལེག་ཊོན་ལབ་འགྲོ་དང་ཨ་ནི་སུ་པར་སེ་ལེག་ཊོན་ལབ་འགྲོ་དང་དེ་འདྲ་ཆ་སྙོམས་པོ་ཡོད་མཁན་འདྲ་བོ་ཅིག་དེ་འདྲའི་གཞི་བཞག་བྱས་ནས་ཁོང་ཚོ་ཡིས་དེ་ནས་མཉམ་རྩིས་ལེན་ཐབས་ཤིག་བྱེད་ཁོང་ཚོ་ཡིས། འདི་ལ་དུས་ཙམ་པ་ལ་ཁོང་ཚོ་ཡིས་ད་འདི་ལ་འགྲེལ་བཤད་ལ་ནས་ཁོང་ཚོ་ཡིས་ རང་དབང་མེད་པ་བྱས་ཁོང་ཚོས་དེ་ནས་ཚུར་ལེན་གྱི་འདུག་ད་ར། འཛམ་གླིང་དང་འཇིག་རྟེན་ཁམས་དེ་ཚོ་གྲ་འགྲིག་པོ་ཡོད་པ་ཅིག་ནས་ཁོང་ཚོ་ཚུར་མཉམ་རྩིས་བྱས་ནས་མཉམ་རྩིས་འདི་འགྲེལ་བཤད་རྒྱག་ཐབས་ཤེས་བྱེད་ཡ་ཅིག་ར། འགྲེལ་བཤད་རྒྱག་ཐུབ་ཡ་ཐབས་ཤེས་བྱེད་ཡ་ཅིག་ཡོད། མ་གཞི་ཨོ་མཉམ་རྩིས་འདི་ཁ་ས་འདི་གྲ་འགྲིག་པོ་རེད་ཤག་འདི་ག་ཅི་ནས་རེད་ལབ་ན་ལབ་ནི་ཁོང་ཚོ་དེ་ད་ལྟ་རྙེད་ཡོད་མ་རེད་པ། མཉམ་རྩིས་ཁ་ས་གྲ་འགྲིག་པོ་འདི་ནས་ཚུར་ཁོང་ཚོ་ཡི་ཚུར་སྟོན་ཡ་ཐབས་ཤེས་བྱེད་ཡ་ཅིག་ར། མཉམ་རྩིས་ཡིན་ནའི་རེད། ཨ་ནི་མཉམ་རྩིས་འདི་ནས་ལེན་བྱས་ཁོང་ཚོ་རྣམ་གཞག་བཟོས། རྣམ་གཞག་འདི་ནས་ཁོང་ཚོ་འདི་ནས་ད་ཅིག་ཁོང་ལ་ཁོང་ཚོ་གི་འགྲིག་འདུག་འགྲིག་མི་འདུག་ཁོང་ཚོ་ཡི་ལྟ་ཡི་ར། འོ་འདི་རེད། ཏིས་ར་ས་ལན་ཏིས་ར་ས། ཨོ་དགེ་ལགས་བཀྲ་ཤིས་བདེ་ལེགས། ད་ལྟ་རྒན་གྱི་དེ་རིང་དཔེ་དེབ་ངོ་སྤྲོད་བྱེད་རྒྱུའི་ནང་དེ་གི་དམ་པའི་མཉམ་རྩིས་གསུངས་འདུག་པ། དེ་དཔེ་དེབ་དེའི་ནང་གི་མཉམ་རྩིས་དང་ནམ་རྒྱུན་ང་ཚོའི་སློབ་དེབ་ཁག་གི་ནང་ཡོད་པའི་མཉམ་རྩིས་དེ་གཉིས་བར་ལ་རྒན་གྱི་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་ག་འདྲ་ཟིག་གསུངས་ན་ཟེར། འོ་དེའི་སྐོར་ནས་ཅིག་གསུངས་ཅིག་མ་འདྲ་བ་འདྲ་ཟེར་དགོས་ར། ནམ་རྒྱུན་ང་ཚོའི་སློབ་དེབ་ནང་ཡོད་ཀྱི་མཉམ་རྩིས་རིགས་དང་། ད་ལྟ་དམ་པའི་ཡོངས་ཁྱབ་དམ་པའི་གར་དམ་པའི་མཉམ་རྩིས་ཟེར་དཔེ་དེབ་དེའི་ནང་ལ་ཡོད་པའི་མཉམ་རྩིས་དང་ནམ་རྒྱུན་སློབ་དེབ་ཁག་ནང་ཡོད་པའི་མཉམ་རྩིས་གཉིས་ཀ་ཁྱད་པར་ དགེ་ལགས་དྲི་བ་འདི་རེད། ནམ་རྒྱུན་ང་རང་ཚོ་གི་སློབ་དེབ་ནང་ལ་མཉམ་རྩིས་འདི་ཚོ་མཐོང་ཡ་ཡོད་རྒྱུ་དེ་དང་། ཡང་ད་ལྟ་གི་ག་ལབ་རེད། ད་ད་ལྟ་རྣམ་གཞག་འདི་ཚོ་བསྐྲུན་ཡ་དང་མཉམ་རྩིས་འདི་ཁྱད་པར་ལས་དེ་རེད་བ། ཁྱད་པར་འདི་ཕལ་ཆེར་འདི་རེད་ཤག་སི་མེ་ཊི་རི་ལ་རྣམ་ཚུལ་ལས་དང་། རྣམ་ཚུལ་རེད། མཉམ་ཚུལ་རེད། འོ་ད་དགེ་ལགས་ཡིན་ཚོ་ཧ་གོ་ར། རྣམ་ཚུལ་ལས་དེ་གི་དོན་དག་རེད་ར། ད་དགེ་ལགས་ཡིན་གྱི་དྲི་བ་དེ་གཅིག་པ་གཅིག་རྐྱང་ངས་ཀྱི་ད་ལྟ་ལན་དང་འབྲེལ་བ་རུ་ཆགས་ཡོད་དུ་གི་ཀུན་དགའ་ཞིག་ར། ནམ་རྒྱུན་ང་ཚོ་གི་ག་ལབ་རེད། མཉམ་རྩིས་རིགས་དེ་ཚོ་དཔེ་ཆ་བཞག་ན་ནིའུ་ཊོན་གྱི་རྣམ་གཞག་ཁ་ས་དེ་གཏན་ཁྲིམས་དང་དེ་འདྲའི་གཞི་བཞག་བྱས་པ་ཡིན་ན། ང་ཚོ་གི་གཅིག་ག་ལབ་རེད། དང་པོ་ཉིད་ལ་ཁོང་ཚོ་གི་ཁ་ས་ག་འདྲའི་ལས་ཀ་བྱེད་འདུག་ཚེ་དཔེ་ཆ་བཞག་ན། འདུས་ཚད་ཆེར་འགྲོ་བ་ནང་བཞིན་གྱི་ཤུགས་དེ་ཆེར་འགྲོ་ལས་དེ་འདྲའི་གི་ཁོང་ཚོས་རྙེད་བྱས། དེ་ནས་ཁོང་ཚོ་མཉམ་རྩིས་བཟོ་ཡ་ཐབས་ཤེས་བྱེད་དང་། དེ་ཚོའི་རིགས་དེ་ད་མཉམ་རྩིས་ཆུང་ཆུང་རིགས་དེ་ཆགས་ཐུབ་ར། ད་ད་ལྟ་གི་ང་ཚོ་གི་འདུས་ཚད་རྡུལ་རིག་པ་དང་དེ་ནས་ག་རེ་ཇེ་ནེ་རལ་རི་ལེ་ཊི་བི་ཊི་ར། སྤྱི་ཁྱབ་ཀྱི་ད་ལྟ་དེ་ལྟོས་གྲུབ་དང་དེ་འདྲའི་སྒང་ལ་ཆེན་པོ་འདི་ཙམ་པ། ཁོང་ཚོ་དང་པོ་ཨང་རྩིས་ཐབས་ཤེས་བྱེད་དང་ཨང་རྩིས་རང་དེ་བྱས། ད་དེ་ཨང་རྩིས་འདི་དགེ་ལགས་ཀྱིས་ང་ལ་དྲི་བ་མ་བསྐུར་བྱས། ང་ཤེས་ཀྱི་མེད། ཨང་རྩིས་ཧོན་ཐོར་ཚད་མཐོ་བྱེད་དགོས། དཔེ་ཆ་བཞག་ན་ཊེན་སར་ལས་འགྲོ་དང་ལེ་གྷ་རན་ཇར་ལས་དཔེ་ངས་དགེ་ལགས་ཡིན་ཚུལ་ལ་ད་གིན་ངས་འདི་ནང་ལ་བཏོན་ཡོད་བསམས། དགེ་དབང་འདི་ངས་ཅིག་འདི་བྱེད་ཀྱིན་ད། ཤེར་བྱེད་ཀྱིན་ད། དཔེ་ཆ་བཞག་ན་འདི་ན་སི་ཊིང་ཐིའོ་རི་འདི་ན་ཡོད་བསམས་རོ། འདི་དོ་དེ། འདི་འགྲོ་ཡིན་ན་དཔེ་ཆུང་ཆུང་ཅིག་རེད་ད། ད་ལྟ་དེ་ལ་རྣམ་དེ་ལ་མཉམ་རྩིས་ཅིག་དོ། སིང་གལ་སི་ཊིང་ཕིལ་ཐིའོ་རི་ལབ་དེ་རོ། ད་འདི་ཚོ་རིང་ང་ཚོ་གོ་གོ་ཚུད་མ་རེད་ད། ཕའི་ལབ་རོ་ད་ཌེལ་ཊ་ཨའི་ལབ་ད་ཨའི་ལབ་དེ་ཚང་མ་ཨེཆ་ལབ་ད་རོ་ཨེལ་ལབ་དེ་ཚང་མ་ད་དེ་ཚང་མ་ཨང་རྩིས་དེ་མ་སོང་ན་ད་ཧོན་ཏོ་ཁོ་རང་ཚོ་གི་གསར་པ་ཞིག་བསྐྲུན་ཡོད་ད། ཅིག་ག་ལབ་རེད། ག་ལབ་རེད། ཅིག་ནམ་རྒྱུན་གྱི་ང་རང་ཚོ་གི་ཌའི་མེན་ཤན་བརྗོད་ར། ཅིག་ཕྱོགས་གསུམ་ཡོད་རྒྱུ་དེ་ཁོང་ཚོ་དཔེ་ཕྱོགས་བཞི་ལྔ་བཟོས་བྱས་དེ་ནང་ལོགས་ལ་ཁོང་ཚོ་མཉམ་རྩིས་དེ་བྱེད་དགོས་ར། ད་འདི་གོ་ཚོད་ལ་ང་ཚོ་ཨང་རྩིས་གནས་ཚད་ཧོན་ཐོར་ཆེན་པོ་འགྲོ་དགོས་ར། འདི་ང་རང་ཡག་པོ་ཤེས་ཤེས་མེད་ད་དགོངས་དག་འདི་ལ་འཛོམས་པ་ད་ཁོ་གཉིས་བར་ལ་ཁྱད་པར་དེ་ཚོ་ཡོད་ར། ང་རང་ཚོ་ནམ་རྒྱུན་མཉམ་རྩིས་འདི་ཚོ་ག་རེ་དང་པོ་ཉིད་ལ་ཁོང་ཚོ་འབྲེལ་བ་དེ་རྙེད། འབྲེལ་བ་དེ་ནས་ང་ཚོ་གི་མཉམ་རྩིས་སྟོན་གི་འདུག་དམིགས་བསལ་གྱི་ད་ལྟ་ནིའུ་ཊོན་དང་དེ་ཚོ་ཞིག་དེ་རེད་བ། ད་དེ་ཚོ་རིགས་དེ་དང་པོ་ཉིད་ལ་ཨང་རྩིས་དེ་སོལ་བྱས། ཨང་རྩིས་དེ་ནས་ག་རེ་ང་ཚོ་ལ་སོ་ལུ་ཤན་ལབ་ཡོད་རེད་བ། ཨང་རྩིས་དེ་ནས་ང་ཚོ་ལ་ལན་ཅིག་རག་ཡོད་རེད་བ། ལན་དེ་ནས་ཁོང་ཚོ་གི་བསམ་བློ་བཏང་གི་ད་ཨོ་དེ་ལན་འདི་རེད་ཤག་འདི་ཡིན་ན་འདི་ཡོང་དགོས་རེད། དེ་འདྲ་ཡོང་དགོས་ལབ་ནས་ད་ཁོང་ཚོ་གི་འདི་ཁ་ས་ང་རང་ཚོ་གི་ད་ཕྱི་དངོས་པོ་དང་འབྲེལ་བ་ཡོད་རྒྱུ་གི་འགྲེལ་བཤད་རྒྱག་ཐུབ་ཡ་ཡོད་རྒྱུ་གི་ཁོང་ཚོ་ལན་ཚིག་གི་འདུག་འདི་ཁྱད་པར་ཡོད། འདི་ཁྱད་པར་འགྲོ་ཆོས་ཟེར་གི། ལགས་སོ། ཐུགས་རྗེ་ཆེ། ག་རེ། ད་ལྟ་འདི་དྲི་བ་ཞིག་འདུག་འདི་ནང་ལ། འདི། གཟུགས་མེད་ཆོས་དག་ལ་ཨང་རྩིས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་པས་ལབ་ཀྱི་འདུག་ར། འདི་ད་ལྟ་ས་དེ་གི་སྒང་དེ་ཅིག་ལན་འདི་འགྲོ་ཚར་བསམ་སོང་། ཨ་ནི། གཟུགས་མེད་དེ་ཚོ་ར། གཟུགས་མེད་དེ་ཚོ་ལ་ཨང་རྩིས་ག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་པས། ད་གཟུགས་མེད་ལབ་དེ་ག་འདྲ་ཅིག་ལ་བཞག་དགོས་ན། ང་ཚོ་གི་ད་ལྟ་སྦུག་ཁ་ནག་པོ་དེ་དེ་ཚང་མ་ང་ཚོ་གཟུགས་མཐོང་ཡ་ཡོད་མ་རེད། དེ་ནས་ཁོང་ཚོ་ཨང་རྩིས་ཀྱི་འགྲེལ་བཤད་རྒྱག་ཐུབ་ཡ་ཐབས་ཤེས་བྱེད་དགོས་རེད་བ། ད་གཟུགས་མེད་ལབ་དེ་ང་རང་ཚོ་སེམས་དང་དེ་འདྲའི་རིགས་དེ་ཕལ་ཆེར་ཁོང་ཚོ་གི་ཇུས་གཏོགས་བྱེད་ཀྱི་ཡོད་ཀྱི་མ་རེད། ར་ཨང་རྩིས་དང་དེ་ཁོང་ཚོ་བསམ་བློ་བཏང་གི་ཡོད་ཀྱི་མ་རེད། ཡང་ཡོད་སྲིད་མ་ལབ་དེ་ཡང་ཁྱབ་ཀྱི་མ་རེད། ང་རང་ཚོ་ཡང་དགེ་ལགས་ཡིན་ཚོ་ཡང་དེ་རྣམ་དཔྱོད་བཏོན་ན་འགྲིག་གི་རེད། ཨང་རྩིས་འདི་ནས་ང་རང་ཚོ་གི་བྱང་ཆུབ་སེམས་དཔའ་དང་དེ་འདྲ་ཅིག་འགྲོ་བས། ད་ཐང་གི་དེ་ད་ལྟ་འདི་ཁ་སང་བྱེད་མཁན་དེ་རང་ལས་ཐ་མ་དེ་ལ་ཡོད། ཅིག་ག་ར་འོ་ར་ད་དོན་དག་ཅིག་རྙེད་ཡ་ཐབས་ཤེས་བྱེད་འོ་ར། ད་ཐ་མ་དེ་ལ་ད་ཅིག་ང་རང་ཚོ་དེ་འཇིག་རྟེན་ཁམས་ན་ཁ་ཆེམས་དེ་རེད་ལབ་ཡ་འགྲོ་ད། འཇིག་རྟེན་ཁམས་དེ་གི་དོན་དག་ག་རེ་ལབ་ཡ་འགྲོ་ད། དེ་འདྲའི་གི་སྐོར་དྲི་བ་ཁག་མང་པོ་བསྐུར་གི་འདུག་ར། ཁོ་རང་གིས་ད་ཁོ་གི་ག་ལབ་འདུག་ཐ་མ་དེ་ལ་ང་ཚོ་གི་ད་འཇིག་རྟེན་ཁམས་དེ་ནང་ལ་སླེབས་ནས་ང་ཚོ་གི་ཅིག་བྱེད་དགོས་ལབ་ད་ཡག་པོ་བྱེད་དགོས་ལབ་དུས་ཚང་མ་ང་ཚོའི་མཉམ་རྩིས་ནང་ལ་ད་སྟོན་ཁག་པོ་རེད་ལབ་ཡ་འགྲོ་ར། ད་ཁོང་ཚོའི་མཉམ་རྩིས་དེ་ག་བ་བེད་སྤྱོད་བྱེད་དགོས་རེད། ཕྱི་དངོས་པོ་དང་ད་ཅིག་ཕྱི་ལོགས་ཀྱི་ད་ལྟ་གཏན་ཁྲིམས་ད་ཁ་ས་དེ་ལ་གཏན་ཁྲིམས་དེ་འདྲའི་ཁོང་ཚོ་གི་སྟངས་འཛིན་ག་འདྲ་བྱེད་ཀྱི་འདུག་དེ་འདྲའི་གི་ཁོང་ཚོ་ཐབས་ཤེས་བྱས་རྙེད་ཐབས་ཤེས་བྱས་མ་གཞི་དེ་འདྲའི་ཁོང་ཚོ་གི་བེད་སྤྱོད་བྱེད་ལུགས་བྱེད་ཡོད་ས་མ་རེད། ཨ་ནི་དྲི་བ་གཞན་པ་ཅིག་འདི་རེད་ཤག་འོད་ཀྱིས་མུན་པ་སེལ་གྱི་ཡོད་རེད་ལབ་དགོས་རེད་ཟེར་བ། འོད་འདི་གིས་མུན་པ་སེལ་གྱི་ཡོད་པ་ཡིན་ན་འོད་འདི་གིས་ཨ་ནི་མུན་པའི་ཕྱི་ལོགས་ན་ཡོད་རེད་པས་ནང་ལོགས་ན་ཡོད་རེད། འོད་འདི་མུན་པ་སེལ་ན་འོད་འདི་མུན་པ་ནང་ལ་ཡོད་རེད་ཕྱི་ལོགས་ཡོད་རེད་ལབ་དགོས་རེད། མུན་པའི་ནང་ལོགས་ན་ཡོད་ཅེས་མུན་པ་སེལ་དགོས་རེད། མུན་པའི་ཕྱི་ལོགས་ནས་ཁོ་མུན་པ་སེལ་དགོས་རེད། ད་དགེ་ལགས་ཡིན་ཙང་ཡང་འདི་ཁ་ས་འདི་ཁྱི་ལི་མེད་ཁ་ས་སེམས་ཁ་ས་སེམས་ཅིག་ལས་ཀྱང་འོད་གསལ་ལས་ཀྱང་འདི་མ་ར། ད་འདི་ཁ་ར་འོད་ཁོ་རང་ཁ་ར་འོད་ཁོ་རང་ལ་ཕྱི་ནང་འགྲོ་གི་མེད་པ་བྱེད་རོ། འོད་ཁོ་རང་འོད་རང་རོ། ཁོ་ཁ་ས་འདི་མུན་པ་སེལ་མཁན་བྱེད་རོ། ད་འདི་མུན་པ་སེལ་ལ་ཁོ་ནག་ཁུང་ཅིག་བསྡད་ཡོད་པ་ཅིག་ལ་འོད་དེ་དེ་ལ་ཕོག་པ་ཡིན་ན་འདི་ནག་ཁུང་དེ་མུན་པ་སེལ་གྱི་རོ། འདི་སྐད་ཆ་བཤད་མ་ཤེས། གཞན་པ་ག་ལས་ན་དགེ་ལགས་ཀྱི་བསམ་བློ་ནང་ག་ལས་ང་ཡང་གསལ་པོ་ཆགས། ད་གང་ལྟར་ཡིན་རྒྱུ་རྒན་འདི་ག་ང་ཅིག་ལབ་ཆོག་ཅིག་གི། ཡིན་པ་ཡིན་དང་ཡིན། ཨོ་དགེ་ལགས་ཡིན་ན་ང་རོགས་པ་ཅིག་བྱེད་མ་སོང་། མ་རེད། གང་ལྟར་ང་ཚོ་འོད་དང་མུན་པ་ཟེར་ལབ་ནས་མ་ལབ་ནས་མུན་པ་ཟེར་དུས་འོད་མེད་པའི་གནས་སྐབས་དེ་ལ་མུན་པ་ལབ་དགོས་ར། ས་གཞི་ག་འདྲ་ཞིག་ནས་དེ་ལ་འོད་མེད་པའི་གནས་སྐབས་དེ་ལ་མུན་པ་ལབ་དགོས་ར། ད་འོད་ཀྱིས་མུན་པ་སེལ་གྱི་ཡོད། མུན་པ་གིས་འོད་སེལ་གྱི་ཡོད་ཟེར་ཏེ་སོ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 ་གི་རྣམ་དཔྱོད་བེད་སྤྱོད་བྱས་མཚན་ཉིད་བཏང་ཡ་རེད་མ་གཏོགས་དོན་ལ་ག་རེ་ལབ་ན་འོད་མེད་པའི་གནས་སྐབས་དེ་ལ་མུན་པ་ལབ་བཞག་ཡ་ཞིག་རེད། ད་ཡིན་རྒྱུ་འདི་རེད་ད་ཧོ། ཨ་ནི་ད་གིན་འདི་སྒང་ལ་རྒན་ངག་དབང་གིས་དྲི་བ་ཞིག་བཏང་སོང་། སེམས་དང་གཅིག་གཅིག་གཞི་རྩའི་གཞུག་མ་སེམས་རགས་པ་ཡིན་ན་འདི་དང་འོད་གང་གཅིག་འགྲོ་གི་རེད་ཟེར་ཅེས་དྲི་བ་ཞིག་བཏང་སོང་། འདི་ག་འདྲ་དངོས་ཁམས་ཀྱི་ལམ་སྐད་ཆ་བཤད་སྟངས་བཤད་ན་འཇིག་རྟེན་གྱི་ཁམས་ཀྱི་ནང་ལོགས་ལ་ག་རེ་ཡིན་ནའི་མིན་ནའི་ཆ་ཚང་ཤེས་བྱ་ཡིན་ཟེར་བའི་དུས་ལ་ཡང་ན་བེམ་གཟུགས་ཡིན་དགོས་ཀྱི་རེད། ཡང་ན་ནུས་པ་ཡིན་དགོས་ཀྱི་རེད་ཟེར་ལབ་ར། ད་དེའི་ནང་ལ་ཁོང་ཚོ་གི་dark energy དང་dark matter ལབ་ནས་གང་ལྟར་ཡིན་ངེས་མི་ཤེས་པ་རོ་ལ་ལ་འགྲིག་ཡོད་ན། ད་ལྟ་ཡོད་པ་ཧ་གོ་བ་ཡིན་ནའི་ག་རེ་ཡིན་པ་ཧ་མ་གོ་བ་གནས་སྐབས་ཤིག་ཡོད་རེད། གང་ལྟར་ཡིན་ངེས་བེམ་གཟུགས་དེ་ནུས་པ་གང་རུང་ཡིན་དགོས་ཀྱི་རེད། ཤེས་བྱ་ཡིན་ན། ད་ང་ཚོ་གལ་སྲིད་ད་ལྟ་དེ་ཨའིན་སི་ཊན་གྱི་རྣམ་གཞག་ཞུ་བ་E equal mc square ཟེར་དེ་གི་བེམ་གཟུགས་དང་ནུས་པ་གཉིས་ཀྱི་འབྲེལ་བ་དེ་སྟོན་གྱི་ཡོད་ར། ཁོ་གཉིས་ཡར་མར་འགྱུར་དུས་དོག་པོ་ཞིག་གི་སྒང་ལ་འགྲོ་བ་ཡིན་ན་བེམ་གཟུགས་དང་ནུས་པ་གཉིས་འགྱུར་བ་སྟོན་དགོས་ར། བྱས་ཙང་ད་གལ་སྲིད་ང་ཚོ་སེམས་ཟེར་ཅིག་རགས་པ་ཡིན་པ་ཡིན་ན་ཡང་ད་དེ་བེམ་གཟུགས་རེད་ནུས་པ་རེད་ག་རེ་དང་པོ་དེ་སྒང་ལ་བསམ་བློ་བཏང་ཡ་འདྲ་བོ་ཞིག་ཡིན་ཟེར། ཡང་ན་ང་ཚོ་གལ་སྲིད་བེམ་གཟུགས་དང་ནུས་པ་གང་ཡང་མ་ཡིན་པ་གཞན་པ་ཞིག་རེད་ལབ་པ་ཡིན་ན་དེའི་སྐོར་ཡིན་པའི་གི་ཡང་རྒྱབ་རྟེན་ཁུངས་སྐྱེལ་ཞིག་དགོས་དགོས་ར། དང་དང་པོ་ང་ཚོ་ཕར་དྲི་བ་མ་བཏང་སྔོན་ནས་ང་རང་ཚོ་བསམ་བློ་ནང་ལོགས་ལ་སེམས་ཟེར་དེ་ཡིན་རྒྱུ་ག་རེ་རེད་ན་ནུས་པ་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ན་དེ་བསམ་བློ་བཏང་ཡ་ཅིག་གི་གནད་འགག་ཞིག་ཆགས་ཀྱི་འདུག་ར། དེ་ཡང་ང་ཚོ་སེམས་ལབ་ན་མ་ལབ་ན་གཙོ་བོ་དབང་རྩ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་དུས་དབང་རྩ་ང་ཚོ་དབང་རྩ་གི་ཚན་རིག་གི་ང་ཚོ་དེ་དོ་སྣང་འདྲ་བོ་ཅིག་དབང་རྩ་ཀླད་པའི་གི་ཡར་མར་དབང་རྩ་གི་བརྡ་བཏང་སྟངས་དེ་ག་འདྲ་ག་འདྲ་ཡིན་མིན་ཅིག་བསམ་བློ་བཏང་ནས་དེ་གི་ཐོག་ནས་ང་ཚོ་སེམས་ཟེར་དེ་ག་འདྲ་ཅིག་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ནང་ཆོས་ངོས་ནས། ད་དེ་འདྲ་ཅིག་འགྲེལ་བཤད་རྒྱབ་ཐུབ་ན་ད་དེ་ག་རེ་ནུས་པ་ཞིག་ཡིན་ས་རེད། བེམ་གཟུགས་ཤིག་ཡིན་ས་རེད། འདི་བསམ་བློ་བཏང་ནས་ཨ་ནི་ང་ཚོ་གལ་སྲིད་རགས་པ་ཡིན་ན་འོད་ལ་མགྱོགས་པ་ཐུག་ཐུབ་མིན་འདི་དེ་ལ་སོ་ལྟ་ཡ་རེད་འདུག་ར། དེ་འདྲ་རེ་བ་ཞིག་བསམ་སོང་ངས། རེད་རེད། ཨ་ནི་ད་ལྟ་ངས་འདི་ཅིག་དེ་ཞུ་ཆོག་པ་ཅིག་ད་ལྟ་ཁོ་གི་འོད་དེ་མུན་པའི་ཕྱི་ལོགས་ན་ཡོད་རེད་ནང་ལོགས་ན་ཡོད་རེད་ལབ་ཀྱི་ཡོད་ར། ད་ནམ་རྒྱུན་ང་ཚོ་འདུག་འཇིག་རྟེན་ཁམས་ཁོ་རང་ལ་འདུག་བསམ་བློ་བཏང་ཅིག་བལྟ་བ་ཡིན་ན་འོད་དེ་མུན་པ་གི་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན་ང་ཚོ་བར་སྣང་ཁམས་ད་མཐའ་མེད་པའི་ཧང་སང་ཡི་གི་ད་ང་ཚོ་གི་བློ་ལ་མ་ཤོང་བའི་བར་སྣང་ཁམས་ཆེན་པོ་འདི་གི་ནང་ལོགས་ལ་འོད་ཆ་ཚང་ཨ་ནི་འདི་ནང་ལོགས་ན་འབྱུང་བཞག་གི་རྐྱང་རྐྱང་རེད། དཔེར་ན་ད་ལྟ་ང་ཚོ་གི་ད་འཛམ་བུ་གླིང་འདི་སྒང་ལ་འོད་ཡོད་བཞག་གི་མང་ཆེ་ཤོས་འདྲ་བོ་གཅིག་ཉི་མ་དང་དེ་འདྲས་ནས་ཡོང་གི་རེད་བ། ད་ལྟ་ང་ཚོ་ད་འཛམ་བུ་གླིང་ལ་ཉི་མའི་གུང་ལ་འོད་མཐོང་བཞག་དེ་འོད་དེ་ག་བ་ནས་ཡོང་རེད་ལབ་པ་ཡིན་ན་འོད་དེ་ཉི་མ་ནས་ཡོང་རེད། དེ་ཉི་མ་དེ་ག་བ་ནས་ཡོང་ལབ་ན་བར་སྣང་ཁམས་ནས་ཡོང་། བར་སྣང་ཁམས་སྟོང་སང་དེ་རེད། སྟོང་སང་དེ་ད་ནམ་རྒྱུན་མུན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ནག་ཁུང་འདྲ་བོ་དེ། དེ་ཡིན་ཙང་ད་དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན་འོད་དེ་ཨ་ནི་མུན་པ་གི་ཕྱི་ལ་ཡོད་རེད་ནང་ལ་ཡོད་རེད་ལབ་པ་ཡིན་ན། ཨ་ནི་མུན་པ་གི་ནང་ལོགས་ལ་ཡོད་ཅིག་ཆགས་དགོས་ཀྱི་རེད་བསམ་གྱི་འདུག་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན། ཨ་ནི་འདི་དང་ད་ང་ཚོ་ད་དེ་རིང་ཕལ་ཆེར་འདི་ནས་མཚམས་བཞག་དགོས་ཁེལ། ཆུ་ཚོད་1་ཟིན་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་ཚང་མ་འདུག་སེ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ལྷག་པར་དུ་ནི་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ད་ལྟ་དེབ་ཀྱི་ནང་དོན་ཕུན་སུམ་ཚོགས་པ་འདྲ་བོ་ཅིག་འདུག་ཨ་ནི་སྙིང་བསྡུས་བཟོས་ཤག་ཨ་ནི་ འདི་བཟོ་ནས་ད་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་གནང་དང་དེ་ནི་རྒྱས་པོ་འདྲ་བྱུང་སོང་། ཐུགས་རྗེ་ཆེ། ལྷག་པར་དུ་ཨ་ནི་དྲི་བ་བཏང་མཁན་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱིས་དྲི་བ་རྣམ་པ་བཏང་མཁན་གྱི་ད་དྲི་བ་དེ་ཚོ་ལ་ལན་ཁ་གསལ་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཡང་མ་འོངས་པ་ནས་འདི་འདྲའི་ང་ཚོའི་ད་ལྟ་ལས་རིམ་དེ་མུ་མཐུད་ནས་འགྲོ་གི་རེད། ཨ་ནི་རྣམ་པ་ཚོ་གི་ནང་ལོགས་ནས་ད་འདི་ལ་མཉམ་ཞུགས་གནང་མཁན་ཨ་ནི་མུ་མཐུད་ནས་འདུག་གནང་རོགས་གནང་ཟེར་ཞུ་ཡ་ཡིན། ལྷག་པར་དུ་ད་འདི་ནང་ལ་མཉམ་ཞུགས་གནང་ཡ་དེ་གཏམ་བཤད་བྱེད་མཁན་གྱི་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་ཐུབ་པ་ཡིན་ན་ཨ་ནི་ད་ང་ཚོ་གི་ག་རེ་ཟེར་དགོས་རེད། འདི་ལས་རིམ་འདི་འགོ་འཛུགས་བྱས་འདི་གི་ད་དགོས་པ་འདྲ་བོ་དང་འདི་ཨ་ནི་འགྲུབ་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་འདི་ཡིན་ཙང་ཨ་ནི་རྗེས་མ་ནས་ད་ནང་ང་ཚོ་གི་ད་གཟའ་ཉི་མ་གཉིས་པ་འདྲ་བོ་ཞིག་ལ་ད་འཛིན་གྲྭ་ཚོགས་པ་རིང་ཡིན་པ་ཡིན་ན་འདི་མུ་མཐུད་ནས་འགྲོ་གི་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་འདི་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་དང་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་འདི་སྒང་ལ་ད་ལྟ་གཅིག་ཞུ་ཡ་ལ། ཨ་ནི་ད་སང་ཉིན་གནངས་ཉིན་ཟེར་བར་ད་མགྱོགས་པོ་ཨ་ནི་ད་ལྟ་ང་ཚོ་ཚན་རིག་རྒན་རབ་དགའ་ལགས་འདུག་ཕ་ཨ་རི་ལ་ཨ་ནི་འདུག་ཨི་མོ་རི་ལ་ལོ་གཉིས་ཀྱི་ཟབ་སྦྱོང་ཟེར་བར་ད་འདི་སློབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་ཨ་ནི་རྒན་གྱི་ད་ག་རེ་ཟེར་བར་ད་སློབ་སྦྱོང་མཐར་འཁྱོལ་ད་འདི་ལ་གེགས་མེད་ལམ་ལྷོང་ཡོང་བ་གི་ཨ་ནི་སྨོན་ལམ་དང་འདུག་སེ་གནང་རོགས་གནང་ཟེར་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ཨ་ནི་རྒན་རབ་དགའ་ལགས་ཆ་བཞག་པ་ཡིན་ན་ཚན་རིག་སྡེ་ཚན་ལ་ལོ་མང་པོ་ཅིག་གི་རིང་ལ་འདུག་ཕྱག་ལས་གནང་བ་རེད། ཨ་ནི་ཚན་རིག་སློབ་མ་དང་ཨ་ནི་ཚན་རིག་སྡེ་ཚན་རྒྱུན་ལས་ཚང་མ་གི་ངོས་ནས་ཚབ་ཞུས་ཅིག་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ནས་ཡང་ཕ་གི་ནས་ཨ་ནི་ད་སློབ་མཐར་ཕྱིན་ནས་ཚུར་ཡོང་ནས་ཡང་མུ་མཐུད་ནས་ད་གྲྭ་ཚང་ལ་ཕྱག་ལས་གནང་གི་རེད། ཨ་ནི་དེ་ཚོ་ཚང་མ་ཐོག་ལ་ཨ་ནི་ག་རེ་ཟེར་ད་ལམ་ལྷོང་ཡོང་ཡ་གི་ཨ་ནི་རྣམ་པ་ཚོ་གི་ངོས་ནས་ཐུགས་སྨོན་སྐྱབས་བཅོལ་གནང་རོགས་གནང་ཟེར་ཞིག་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།